This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་30་གནམ་གང་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་17་རེས་གཟའ་སྤེན་པའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཨེ་རོལ། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཕེབས་ཐོན་མཛད་དེ། ཇམ་མུ་མཐོ་སློབ་ཀྱི་གདན་ཞུས་ལྟར་ཞབས་སོར་འཁོད་གནང་མཛད་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ལས་འགུལ་ཚོགས་པས་སྔ་ལོ་ཨ་རིའི་སྐུ་ཚབ་དོན་གཅོད་ལས་གནས་མཚམས་འཇོག་གི་གནད་དོན་ཐོག་ཞིབ་འཇུག་ཚོགས་ཆུང་བཙུགས་དགོས་པའི་ངག་བཅད་ལས་འགུལ་སྤེལ་བཞིན་པ་རེད། ད་སུ་བདེན་པ་ཡོད་མེད་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞིར་བཟུང་གིས་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་དེ་མེད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོའི་འཁྲུངས་སྐར་སྐབས་མཆོད་མེ་100000་ལྷག་ཙམ་སྤར་ནས་གྷི་ནི་སི་ཟིན་ཐོའི་ནང་སླེབས་ཐུབ་པ་ཞིག་གནང་རྒྱུ་ཡིན་འདུག། རྗེ་རིན་པོ་ཆེ་ཆེད་དུ་ཨ་ནི་ཀེག་ཅིག་ང་ཚོ་ཡང་གོ་སྒྲིག་ཞུས་བཞག་ཡོད། འདི་ནང་ལོགས་ལ་ཡང་ཀེག་ཙམ་མ་ཡིན་པའི་འདིའི་སྒང་ལ་ཡང་ཨ་ནི་ཡན་ལག་ཨ་ནི་ང་ཚོ་103000་ཐམ་པ་ཕུལ་ཡོད་ཀྱི་དེ་ཡིན། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་གི་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་སྐོང་ཚོགས་གནང་བཞིན་པའི་གནད་དོན་སྐོར་ཚོགས་བཅར་བ་རྒན་ཐབས་མཁས་བློ་གྲོས་ལགས་དང་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒན་བློ་གྲོས་བཟང་པོ་ལགས་དང་ཐད་ཀར་གླེང་མོལ་ཞུས་པ་དེ་བསྐྱར་དུ་ལས་རིམ་སྙན་སྒྲོན་ཞུ་རྒྱུ་བཅས་གོང་ཞུས་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཕེབས་ཐོན་མཛད་དེ། ཇམ་མུ་མཐོ་སློབ་ཀྱི་གདན་ཞུས་ལྟར་ཞབས་སོར་འཁོད་གནང་མཛད་འདུག། སྤྱི་ཟླ་3་པའི་ཚེས་18་ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་ཇམ་མུ་མཐོ་སློབ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་ཐོབ་སྟེ། མཐོ་སློབ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་རྒྱུ་ཡིན་པའི་སྐོར། མཐོ་སློབ་དེའི་འཛིན་སྐྱོང་འགན་འཛིན་གཞོན་པ་སྐུ་ཞབས་ཨ་ཤོག་ཨེ་མ་མཆོག་གིས་གཟའ་པ་སངས་ཉིན་གསར་འགོད་པར་ཕྱིར་བསྒྲགས་གནང་ཡོད་ཅིང་། འཛིན་སྐྱོང་འགན་འཛིན་གཞོན་པ་སྐུ་ཞབས་ཨེ་མ་མཆོག་གིས་གསུངས་ན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་ཐེངས་འདིར་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཏེ། སློབ་དུས་ཟིན་པའི་སློབ་ཕྲུག་རྣམས་ལ་ཕྱག་འཁྱེར་དང་། གསེར་གྱི་རྟགས་མ་སོགས་གཟེངས་རྟགས་ཁག་ཅིག་ཀྱང་གསོལ་སྩལ་གཏན་འཁེལ་བྱུང་ཡོད་པ་སོགས་གསུངས་འདུག། གསར་འགོད་ལྷན་ཚོགས་ཐོག་ཇམ་མུ་མཐོ་སློབ་ཀྱི་འཛིན་སྐྱོང་འགན་འཛིན་གཞོན་པ་ཕུད། དེ་མིན་མཐོ་སློབ་དེའི་འབྲེལ་མཐུད་སྡེ་ཚན་དང་། གསར་འགོད་སྡེ་ཚན་གྱི་འགན་འཛིན། མཐོ་སློབ་ཀྱི་ལས་བྱེད་སོགས་ཁག་ཅིག་མཉམ་ཞུགས་བྱས་ཡོད་པ་རེད། ཇམ་མུ་མཐོ་སློབ་ཀྱི་ཐེངས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་དེའི་ཐོག་རྒྱ་གར་གཞུང་གི་བློན་ཆེན་སྐུ་ཞབས་ཇི་ཏེན་དྲ་སན་མཆོག་དང་། དེ་སྔའི་རྒྱ་གར་གྱི་དམག་སྤྱི་སྐུ་ཞབས་ཨེན་སི་བི་ཇེ་མཆོག་ཀྱང་ལྷན་ཞུགས་གནང་གི་ཡོད་པ་མ་ཟད། ཆེ་བསྟོད་ཀྱི་ལག་འཁྱེར་ཡང་འབུལ་བཞེས་གནང་རྒྱུ་ཡིན་འདུག། དེ་དང་འབྲེལ་ཕྱི་ཚེས་19་ཉིན་གོང་ས་མཆོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལ་ཞབས་སོར་འཁོད་གནང་མཛད་དེ། དགེ་སློབ་རྣམས་ལ་བཀའ་སློབ་སྩལ་གནང་རྗེས། སྤྱི་ཚེས་20་ཉིན་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་སྔོན་དུ་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པའི་རྗེས་སུའང་བོད་མིའི་ཆོས་སྲིད་རང་དབང་གི་དོན་དུ་རང་ལུས་མེར་སྲེག་གནང་མཁན་གསུམ་གྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་འདུག། དེ་ཡང་ཕྱི་ལོ་2017་ཕྱི་ཟླ་11་པའི་ཚེས་26་ཉིན་བོད་ཁམས་དཀར་མཛེས་ནས་ཡིན་པ་རང་ལོ་63་སོན་པ་གྲྭ་བསྟན་དགའ་ལགས་དང་། ཕྱི་ལོ་2017་ཕྱི་ཟླ་12་པའི་ཚེས་23་ཉིན་བོད་ཨ་མདོ་རྔ་བ་ནས་ཡིན་པ་རང་ལོ་30་སོན་པ་དཀོན་དཔལ་ལགས་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་7་ཉིན་ཨ་མདོ་རྔ་བ་རྨེའུ་རུ་མ་རུ་ཆེན་བཞི་པ་གནམ་མཚོ་སྡེ་པ་ནས་ཡིན་པ་རང་ལོ་44་ ཡས་མས་ཙམ་སོན་པ་ཚེ་སྒོ་ལགས་བཅས་ནས་རང་ལུས་མེར་སྲེག་གནང་སྟེ་ཁོང་རྣམ་གསུམ་འདས་གྲོངས་སུ་ཕྱིན་ཡོད་པ་རེད། ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་ཁྱོན་གཞིས་ལུས་བོད་མི་སེར་སྐྱ་གྲངས་152ཀྱིས་རང་ལུས་མེར་སྲེག་གནང་ཡོད་ཅིང་། དེ་དག་གི་ཁྲོད་ནས་མི་གྲངས་130ཡིས་རང་སྲོག་ཤོར་ཡོད་པ་དང་། མི་གྲངས་བཞི་ཡི་སྐུ་གཟུགས་གནས་སྟངས་སྐྱོན་ཅན་ཆགས་ཡོད་པ་ཁྲོད་མི་གྲངས་18ད་ལྟའི་ཆར་འདས་གསོན་གནས་སྟངས་གསལ་པོ་ཐུབ་མེད་པ་རེད། གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གྲོས་ཆོད་ནི། རྒྱལ་གཅེས་པ་ཁོང་རྣམ་གསུམ་གྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་བ་དང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་ལྷག་བསམ་ཅན་ཁོང་རྣམ་གསུམ་གྱི་མངོན་འདོད་ལྟར། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018ཕྱི་ཟླ་3པའི་ཚེས་14ལ་ཞེས་འཁོད་འདུག། བོད་མི་མང་སྤྱི་འཐུས་སྐབས་16པའི་ཚོགས་དུས་ལྔ་པ་ཕྱི་ཟླ་3པའི་ཚེས་14ནས་24བར་ཉིན་གྲངས་10རིང་ཚོགས་གཏན་འཁེལ་ཡོད་པ་རེད། སྤྱི་ཚེས་16ཉིན་རྒྱབ་འཚེ་མེད་ཞི་བའི་ཐབས་ལམ་གོང་འཕེལ་ཐེབས་རྩ་ཁང་གི་རྒྱུན་ལས་ལྕམ་རེ་བོན་བྷ་ན་ཇེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་མགྲོན་དུ་ཕེབས་གནང་ཡོད་འདུག། སྤྱི་ཟླ་3པའི་ཚེས་14ནས་བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་ཡོད་པ་ལྟར། དེ་རིང་སྤྱི་ཚེས་16ཉིན་གྱི་སྔ་དྲོ་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་གསུམ་པ་འཚོགས་ཡོད་ཅིང་། སྔ་དྲོའི་ལྷན་ཚོགས་ཐོག་ཆོས་རིག་བཀའ་བློན་མཆོག་ནས་གཞུང་འབྲེལ་གྲོས་འཆར་ཞིག་བཏོན་གནང་བར། དཔལ་འབྱོར་བཀའ་བློན་མཆོག་གིས་རྒྱབ་སྐྱོར་གནང་ཡོད་ཅིང་། གྲོས་ཆོད་དེའི་ཐོག་སྤྱི་འཐུས་རྣམ་པས་གྲོས་གླེང་གནང་རྗེས་སྤྱི་འཐུས་ཐོག་ལ་གཏན་འབེབས་གནང་ཡོད་པ་དང་། དེ་རྗེས་མུ་མཐུད་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་གནང་བའི་གནད་དོན་ཁག་ལ་དཔལ་འབྱོར་བཀའ་བློན་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོས་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་བཅས་ཀྱི་རྒྱུན་གྲོན་དང་དམིགས་བསལ། དེ་བཞིན་གཟུགས་སྐུའི་སྔོན་རྩིས་ཐོག་བགྲོ་གླེང་གནང་སྟེ་གཏན་འབེབས་གནང་རྗེས། ས་གནས་འཐུས་ཚོགས་ཁག་28ཀྱི་སྔོན་རྩིས་གཏན་འབེབས་གནང་ཡོད་པ་དང་། དེ་རྗེས་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་དང་དམིགས་བསལ། གཟུགས་སྐུའི་སྔོན་རྩིས་ཁག་ལ་བགྲོ་གླེང་གནང་རྗེས་གཏན་འབེབས་གནང་ཡོད་པ་དང་ཕྱོགས་མཚུངས། དེ་རིང་ཉིན་རྒྱབ་གྲོས་ཚོགས་སྐབས་བོད་ཀྱི་རྩ་དོན་ཐོག་ལ་བློ་ཐག་ཉེ་པོ་ཡོད་མཁན་འཚེ་མེད་ཞི་བའི་ཐབས་ལམ་གོང་འཕེལ་ཐེབས་རྩ་ལྷན་ཁང་གི་རྒྱུན་ལས་ལྕམ་རེ་བན་བྷ་བར་ཇི་མཆོག་སྐུ་མགྲོན་དུ་ཕེབས་གནང་ཡོད་འདུག། བོད་རིགས་བུ་མོ་བསྟན་འཛིན་པད་མ་ལགས་སུ་ཐའི་ལེན་རུ་ཐའི་བོག་སིང་སྟེ་རྒྱལ་སྤྱིའི་ཁུ་ཚུར་དྲག་རྩལ་འགྲན་བསྡུར་ནང་ཞུགས་ཏེ་དངུལ་གྱི་རྟགས་མ་གཉིས་ཐོབ་འདུག། ཁུ་ཚུར་དྲག་རྩལ་པ་བསྟན་འཛིན་པད་མ་ལགས་ཀྱིས་དེ་སྔོན་བཞུགས་སྒར་རྡ་རམ་ས་ལ་རུ་ཧིན་དིའི་སྐད་ཡིག་གསར་འགྱུར་ལས་ཁང་ཞིག་ཏུ་གསར་འགོད་པའི་ཕྱག་ལས་གནང་ཡོད་པ་དང་། ཕྱིས་སུ་རྒྱ་གར་གྱི་རྒྱལ་སར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་ཁུ་ཚུར་དྲག་རྩལ་ཁང་ནང་འཛུལ་ཞུགས་ཀྱིས་སྦྱོང་བརྡར་གནང་ཡོད་པ་རེད། ཕྱི་ལོ་2016ལོའི་རྒྱ་གར་རྒྱལ་ས་ལྡི་ལིར་མངའ་སྡེའི་བུད་མེད་ཀྱི་ཁུ་ཚུར་དྲག་རྩལ་འགྲན་བསྡུར་ཐེངས་བཞི་པའི་ཐོག་བསྟན་འཛིན་པད་མ་ལགས་ལ་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། ལོ་དེའི་ཟླ་བ་5པར་ཁུ་ཚུར་དྲག་རྩལ་འགྲན་བསྡུར་ནང་བསྐྱར་དུ་དངུལ་གྱི་རྟགས་མ་ཐོབ་ཡོད་པ་སོགས་རྒྱ་གར་གྱི་འགྲན་བསྡུར་ཁག་ཅིག་ནང་མཉམ་ཞུགས་གནང་མྱོང་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། རྒྱ་དཀར་ནག་གཉིས་དང་བང་ལ་དེཤ་བཅས་ཀྱི་སྲིད་འཛིན་རྣམས་ཀྱིས་བལ་ཡུལ་གྱི་སྲིད་འཛིན་བིད་ཡ་དེ་བི་བྷན་དཱ་རི་མཆོག་སླར་ཡང་སྲིད་འཛིན་དུ་འོས་འདེམས་བྱུང་བར་འཚམས་འདྲི་གནང་འདུག། རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་གིས་གསུང་འཕྲིན་ནང་ཡུལ་གྲུ་གཉིས་བར་འབྲེལ་བ་སྔར་ལྷག་གཏིང་ཟབ་ཏུ་གཏོང་རྒྱུར་གལ་ཆེར་འཛིན་གྱི་ཡོད་ལུགས་བཀོད་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དང་བལ་ཡུལ་གྱི་འབྲེལ་བ་གོང་ནས་གོང་དུ་འཕེལ་རྒྱུར་འབད་བརྩོན་གནང་འདོད་ཡོད་ལུགས་གསུངས་གནང་འདུག། དེ་བཞིན་བང་ལ་དེཤ་སྲིད་འཛིན་ཨབ་དུལ་ཧ་མིད་མཆོག་གིས་འབྲེལ་ལམ་གོང་མཐོར་གཏོང་འདུན་ཡོད་ལུགས་གསུངས་གནང་འདུག། བལ་ཡུལ་གྱི་སྲིད་འཛིན་གཞོན་པའི་འོས་བསྡུ་སྲིད་འཛིན་འོས་བསྡུ་ཟིན་ནས་བདུན་ཕྲག་གཅིག་ནང་ཚུད་གནང་དགོས་པ་རྩ་ཁྲིམས་ནང་གསལ་འཁོད་ཡོད་པ་ལྟར། སྤྱི་ཟླ་3པའི་ཚེས་23ཉིན་གནང་གཏན་འཁེལ་ཡོད་པ་རེད། བལ་ཡུལ་ཁོང་རེས་ཕྱོགས་འགལ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་པུཤ་པ་བུ་ཤཱལ་ཡིན་པ་དང་། གཞུང་འཛིན་CPN-UMLགྱི་སྲིད་འཛིན་གཞོན་པའི་འོས་མི་ཤི་བ་མ་ཡ་ཐུམ་པལ་གྷན་གྷི་བཅས་སོ་སོས་འོས་མི་དེབ་སྐྱེལ་གནང་ཡོད་པ་རེད། འོན་ཀྱང་བལ་ཡུལ་གྱི་རྩ་ཁྲིམས་དོན་ཚན་91གི་ནང་གསེས་གཉིས་པའི་ནང་འཁོད་པར་གཞིགས་ན། སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་སྲིད་དོན་ཚོགས་པ་ཐ་དད་ནས་ཡིན་དགོས་པ་དང་། གཉིས་ནས་གཅིག་སྐྱེས་མ་ཡིན་དགོས་པ་འཁོད་ཡོད་པས། ད་རེས་སྲིད་འཛིན་དང་སྲིད་འཛིན་འོས་མི་གཉིས་ཀ་གཞུང་འཛིན་ཚོགས་པའི་འཐུས་མི་ཟུར་པ་ཡིན་པའི་རྩོད་གཞི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་མཐུན་གྲོགས་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དཔོན་རིགས་ཟུར་པ་ཝང་ཆི་ཧྲན་རྒྱ་ནག་གི་འགོ་ཁྲིད་གཞོན་པར་འདེམས་བསྐོ་བྱུང་ཡོད་འདུག། དེ་རིང་སྤྱི་ཚེས་17་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱལ་ཁབ་ཀྱི་འགོ་ཁྲིད་དང་འགོ་ཁྲིད་གཞོན་པ་འདེམས་བསྐོ་བྱས་ཡོད་པ་དང་། ཚོགས་ཞུགས་འཐུས་མི་ཚོས་འོས་ཤོག་འཕེན་ནས་ཞི་ཅིན་ཕིང་བསྐྱར་དུ་རྒྱལ་ཁབ་ཀྱི་འགོ་ཁྲིད་དུ་བདམས་ཡོད་ཅིང་། ཝང་ཆི་ཧྲན་ལ་ཚོགས་ཞུགས་འཐུས་མི་2969་ཡི་མོས་མཐུན་དང་གཅིག་གིས་ངོ་རྒོལ་བྱས་པའི་འོག་འོས་ཤོག་གྲངས་འབོར་མང་པོའི་ཐོག་ནས་རྒྱ་ནག་གི་འགོ་ཁྲིད་གཞོན་པའི་གྲས་སུ་བདམས་ཡོད་པ་དང་། རྒྱ་ནག་ནང་རྒྱལ་ཁབ་ཀྱི་འགོ་ཁྲིད་མི་དམངས་འཐུས་ཚོགས་ཀྱི་འཐུས་མི་ཚོས་འོས་ཤོག་འཕེན་ནས་འདེམས་པའི་སྐབས། འགོ་ཁྲིད་ཀྱི་འོས་མི་གཅིག་དེ་རང་མ་གཏོགས་གཞན་འདེམས་ཀ་མེད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19་རྗེས་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དཔོན་རིགས་མཐོ་གྲས་ཝང་ཆི་ཧྲན་རྒྱ་ནག་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ལས་གནས་མུ་མཐུད་འཁུར་མེད་པ་དང་། ཡིན་ནའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་སྐབས། ཝང་ཆི་ཧྲན་སྐབས་13་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མིའི་གྲས་སུ་འདེམས་བསྐོ་བྱས་ཡོད་ཅིང་། དེའི་སྐབས་ཝང་ཆི་ཧྲན་རྒྱལ་ཁབ་ཀྱི་འགོ་ཁྲིད་གཞོན་པའི་ལས་གནས་འཁུར་སྲིད་པ་མི་མང་པོས་ཚོད་དཔག་བྱས་ཡོད་པ་རེད། ཨ་རིའི་ནང་ལ་སྐྱབས་བཅོལ་དུ་ཡོད་པའི་རྒྱ་ནག་གི་ཚོང་པ་ཀོ་ཝུན་ཀུའེ་གིས་དེའི་གོང་ཊུའི་ཊར་དང་ཡུ་ཊུབ་སོགས་སྤྱི་ཚོགས་དྲ་རྒྱའི་ཐོག་ཝང་ཆི་ཧྲན་གྱི་ནང་མི་ཧའེ་ཧང་ཞེས་པའི་ཚོང་དོན་ལས་ཁང་གི་སྦྱིན་བདག་ཡིན་པ་དང་། ཝང་ཆི་ཧྲན་ལ་ཨ་རིའི་ནང་རྒྱས་སྤྲོས་ཅན་གྱི་ཁང་པ་ཡོད་པ་སོགས་ཝང་ཆི་ཧྲན་གྱི་ནང་མི་སྤུན་མཆེད་ཀྱིས་ལྐོག་ཟ་བྱས་པའི་གནས་ཚུལ་མང་པོ་ཐེར་འདོན་བྱས་ཡོད་ཀྱང་། ད་ལྟའི་ཆར་སྐྱོན་འཛུགས་དེ་རིགས་ལ་ཝང་ཆི་ཧྲན་གྱིས་ལན་འདེབས་གང་ཡང་བྱས་མེད་པ་རེད། རྒྱ་ནག་གི་འགོ་ཁྲིད་གཞོན་པར་གསར་དུ་འདེམས་བསྐོ་བྱུང་བའི་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་ནི་ལྟ་བ་མཁྲེགས་པོ་འཛིན་མཁན་ཞིག་དང་རང་གཤིས་ཕྱིར་མངོན་མཁན་ཞིག་ཡིན་ཞིང་། འདས་པའི་ལོ་ངོ་ལྔའི་རིང་ཝང་ཆི་ཧྲན་གྱིས་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་ཆེས་མཐོའི་དཔོན་རིགས་ཀྱི་ལས་འགན་འཁུར་ནས་རྒྱ་ནག་ནང་ལྐོག་ཟ་རུལ་སུངས་ཀྱི་ལས་དོན་ཤུགས་ཆེ་སྤེལ་བའི་འོག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ཁ་གཏད་པ་རྣམས་ལྐོག་ཟའི་སོགས་ཀྱི་མིང་ཐོག་ནས་དབང་ཆ་མེད་པ་བཟོས་ཏེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྩ་ཁྲིམས་ནང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་མེད་པ་བཟོ་རྒྱུར་ནུས་པ་ཤུགས་ཆེ་བཏོན་ཡོད་པ་གནད་དོན་དབྱེ་ཞིབ་ཚོས་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད། ཁེམ་བོ་ཌི་ཡའི་སྲིད་བློན་ཧན་སན་གྱིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་བརྟེན། ཁོང་ཨོ་སི་ཁྲེ་ལི་ཡ་རུ་ཨོ་སི་ཁྲེ་ལི་ཡ་ཨ་སི་ཡན་ཞེས་པའི་ལྷན་ཚོགས་སུ་ཕེབས་སྐབས། མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་ལས་འགུལ་སྤེལ་འདུག་ཁེམ་བོ་ཌི་ཡའི་སྲིད་དབང་གཅིག་སྡུད་པ་ཧོན་སན་གྱིས་འདས་པའི་ལོ་ངོ་བཅུ་ཕྲག་བཞི་ཙམ་རིང་སྲིད་དབང་བཟུང་ཡོད་ཅིང་། ཡུལ་དེའི་ཕྱོགས་འགལ་ཚོགས་པར་ངོས་འཛིན་མེད་པར་བཀག་སྡོམ་བྱས་ཡོད་པ་མ་ཟད། ཚོགས་པའི་འགོ་ཁྲིད་ལ་རྒྱལ་ཁབ་ལ་ཁ་གཏད་བྱས་པའི་ཉེས་འཛུགས་འོག་དོ་དམ་འོག་བཅུག་ཡོད་པ་རེད། ཧོན་སན་གྱིས་ཨོ་སི་ཁྲེ་ལི་ཡ་གི་ངོ་རྒོལ་བཀག་སྡོམ་ནན་པོ་མ་བྱས་ན་ངོ་རྒོལ་བ་ཚོར་ཉེས་རྡུང་གཏོང་རྒྱུ་ལ་སོགས་པའི་སྡིགས་སྐུལ་གནང་འདུག་ཕྱོགས་མཚུངས་འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཀི་མཆོག་ལ་ཡང་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་གནང་འདུག་དེ་ནི་འབར་མའི་དྲག་པོའི་སྒྲིག་འཛུགས་དང་ནང་པའི་ཐལ་སྤྱོད་པ་ཚོས་རོ་ཧིན་ཇ་ཁ་ཆེའི་མི་རིགས་ལ་སྡང་ཟུག་དང་མནར་གཅོད་བཏང་བར་སྐྱོན་འཛུགས་གནང་བ་ཡིན་པ་རེད། ཨོ་སི་ཁྲེ་ལི་ཡའི་སྲིད་བློན་མལ་ཁོམ་ཐན་བོལ་མཆོག་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལྷན་ཚོགས་སུ་གླེང་སློང་གནང་རྒྱུ་ཡིན་ལུགས་གསུངས་འདུག་ཕྱོགས་མཚུངས་མཱལ་དིབ་ཞེས་པའི་གླིང་ཕྲན་ནང་སྲིད་འཛིན་ཨབ་དུ་ལ་ཡེ་མན་གྱིས་དྲག་པོའི་ཁྲིམས་གཞི་བསྡམས་ཡོད་ཀྱང་མི་མང་གིས་ངོ་རྒོལ་སྤེལ་ཡོད་པ་དང་། ངོ་རྒོལ་བ་མི་གྲངས་140་ཙམ་འཛིན་བཟུང་དོ་དམ་འོག་བཅུག་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ལས་འགུལ་ཚོགས་པས་སྔ་ལོའི་ཨ་རིའི་སྐུ་ཚབ་དོན་གཅོད་ལས་གནས་མཚམས་འཇོག་གི་གནད་དོན་ཐད་ཞིབ་འཇུག་ཚོགས་ཆུང་བཙུགས་དགོས་པའི་ངག་བཅད་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་སྤེལ་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་དང་རྣམ་པས་གནས་ཚུལ་གསན་རོགས་གནང་། སྔ་ལོ་སྤྱི་ཟླ་11་པའི་ཚེས་7་ཉིན་འཛིན་སྐྱོང་བཀའ་ཤག་ནས་སྐབས་དེའི་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ཟླ་བ་11་པའི་ཚེས་30་ནས་ལས་མཚམས་འཇོག་དགོས་པའི་བཀོད་ཁྱབ་ཞིག་གནང་བའི་རྗེས། སྤྱི་ཚོགས་ནང་ཐག་གཅོད་དེ་དྲང་བདེན་ཞིག་བྱུང་མེད་པའི་ཐད་ལབ་གླེང་དང་གསལ་བཤད་རིམ་པ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་མ་ཟད། དེ་རིང་ཕྱི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སིང་པོལ་རྩེད་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་མིང་བྱང་འོག་འཛམ་གླིང་ས་ཁུལ་གང་ས་ནས་ཡིན་པའི་བོད་མི་70་བརྒལ་བ་ཞིག་ནས་ངག་བཅད་ངོ་རྒོལ་ཞིག་སྤེལ་གནང་སོང་བས། ལས་འགུལ་དེའི་མགྲིན་ཚབ་པ་ཨ་རི་ནིའུ་ཡོག་ནས་ཡིན་པ་འཕྲིན་ལས་སྐལ་བཟང་ལགས་ཀྱིས་ལས་འགུལ་འདིའི་དགོས་འདུན་གཙོ་བོ་ག་རེ་ཡིན་མིན་སྐོར་ངོ་སྤྲོད་གནང་གསལ་དུ། ད་སུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གི་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་དེ་མེད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་དགོས་ཡ་དེ་གང་ཅི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་ང་ཚོའི་ངོས་ཕྱོགས་ནས་གང་ཅི་དེ་འདྲ་མཐོང་ཡོང་གི་འདུག་ཟེར་ནས་ཞུ། ཕྱི་ཚེས་17་ཉིན་གྲོས་ཚོགས་ཀྱི་ལས་ཉིན་བཞི་པར་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཐད་བགྲོ་གླེང་གནང་བཞིན་པའི་སྐབས། སྲིད་སྐྱོང་མཆོག་ནས་གནད་དོན་འདིའི་ཐད་བཀའ་ལན་གང་ཡང་གནང་མེད་ཀྱང་། ཕྱི་ཚེས་16་ཉིན་བཀའ་དྲུང་ཡིག་ཚང་གི་སྔོན་རྩིས་དང་འབྲེལ་བའི་སྐོར་བགྲོ་གླེང་གནང་སྐབས། སྲིད་སྐྱོང་མཆོག་གིས་གནད་དོན་འདི་དང་འབྲེལ་བའི་སྐོར་བཀའ་ལན་གནང་གསལ་དུ། ད་དྲི་བ་གཅིག་ཡོད་རེད། ཁྲིམས་དང་མཐུན་པའི་ཐོག་ནས་འཕོ་འགྱུར་བཏང་འདུག་བཏང་མི་འདུག་ལས་མཚམས་བཞག་འདུག་བཞག་མི་འདུག་དྲི་བ་འདི་རེད་ད། འདི་མ་གཏོགས་ལྷག་ཡོད་མ་རེད། ད་འདི་ཁྲིམས་ཁང་ནས་ཐག་གཅོད་ཡ་རེད་མ་གཏོགས་སུ་གང་ཐག་གཅོད་ཡ་ཡོད་མ་རེད། ཚོགས་ཆུང་ཞིག་བཙུགས་པས་ནས་མཉམ་དུ་ཐོན་པས་ནས་བཀའ་ཤག་འདོད་པ་ཁེངས་མི་འདུག་ཟེར་ནས་ཚོགས་ཆུང་ག་རེ་གནང་ཡ་གནང་ཡ་གང་ཡང་མེད་པ་ཡང་། ཡོད་མེད་ན་ཕར་ཕྱོགས་འདོད་པ་ཁེངས་མ་སོང་རེད་ན་བཀའ་ཤག་འདོད་པ་ཁེངས་མ་སོང་ཡང་ག་རེ་གནང་ག་ད་བཀའ་ཤག་གིས་ཁྲིམས་དང་མཐུན་པའི་ཐོག་ནས་ ལས་མཚམས་བཞག་ཟིན་འདུག་ཟིན་མི་འདུག་འཕོ་འགྱུར་བཏང་འདུག་བཏང་མི་འདུག་འདིར་ད། དེ་ཁྲིམས་ཁང་ཐག་གཅོད་ཡ་རེད། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་མཁན་རེད། ཁྲིམས་བཟོས་ཚར་བའི་གཞུག་ལ་ལག་བསྟར་བྱེད་མཁན་བཀའ་ཤག་རེད། ཁྲིམས་འདི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། དོན་གཅོད་བསྐོ་ཡ་དང་དོན་གཅོད་འཕོ་འགྱུར་བཏང་ཡ་གི་དབང་ཆ་བཀའ་ཤག་ལ་ཡོད་གནང་བཞག་ཡ་རེད་རྣམ་པ་ཚོ། སྲིད་སྐྱོང་མཆོག་གི་བཀའ་ལན་འདིའི་ཐད་ལ་ལས་འགུལ་གྱི་མགྲིན་ཚབ་པ་འཕྲིན་ལས་སྐལ་བཟང་ལགས་ཀྱིས་བསམ་ཚུལ་བརྗོད་དོན་ལ། འདི་ལ་དུས་ག་ལ་ཡ་གལ་སྲིད་ཁྲིམས་ཁང་ལ་ཕྱིན་ཚེ་ཁྲིམས་ཁང་གིས་ཐག་གཅོད་ཞིག་གནང་བ་ཡིན་པ་ཡིན་ན་ཡང་འདི་ལ་ཡ་ཨ་ནི་ཅིག་བདག་པོ་རྒྱག་ཡ་དང་འདི་གཞི་བཟུང་ཅིག་གི་ཕྱག་ལས་གནང་ཡ་དང་འདི་ལ་ཡ་འདོད་པ་ཡོད་པ་དང་མོས་མཐུན་དང་ཅིག་ཀུན་སློང་ཅིག་ཡོད་པ་ཅིག་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་ད་གང་ལྟར་ནམ་རྒྱུན་སྤྱི་ཚོགས་ཀྱི་འགྲོ་སྟངས་འདི་རྙོག་དྲ་མེད་པ་བཟོ་དགོས་རེད་ལབ་ཡ་གི་ང་ཚོ་བསླབ་བྱ་དང་འདི་ནང་བཞིན་ད་ལྟ་གང་གི་བཀའ་མོལ་གནང་སྟངས་དང་འདི་འདྲ་མང་པོ་ཅིག་ཡ་ཐུག་ཡོང་དུས་ཁ་ལ་ཡ་གང་ཅི་གསལ་པོ་ཞེ་པོ་ཅིག་རེད་ཤག་ད་གང་ཅི་རྙོག་དྲ་སེལ་གི་ད་ཅིག་གི་ཀུན་སློང་རྩ་བ་ཉིད་ནས་ད་རེས་སྲིད་སྐྱོང་ལ་མེད་པ་ཅིག་གསལ་པོ་རེད་ཤག་ད་འདི་ང་རང་ཚོ་མི་མང་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་བར་གསེང་སྐབས་གསར་འགོད་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ལས་འགུལ་བའི་དགོས་འདུན་དང་འབྲེལ་བའི་སྐོར་བཀའ་ཤག་ནས་དགོངས་བཞེས་གནང་འཆར་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས། ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པ་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། ཨ་ནི་ད་བཀུར་འོས་སྤྱི་འཐུས་ག་རེ་གསུང་དགོས་ཡོད་བཀུར་འོས་སྤྱི་འཐུས་མཁྱེན་གྱི་རེད་བ། ཡིན་ནའི་ད་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཐེངས་གཉིས་མི་མང་ནས་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བདམས་བྱས་སླེབས་བཞག་མི་ཆགས་ཡོང་གི་ཡོད་རེད། ཡང་དྲང་བདེན་ལས་འགུལ་ཚོགས་པའི་དགོས་འདུན་གཅིག་ནི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དགོངས་ཞུ་དགོས་པའི་སྐོར་ཡིན་སྟབས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་གསལ་བཤད་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས། ཁ་སང་གྲོས་ཚོགས་ཚོགས་དུས་བཞི་པ་གི་ཐོག་ལ་ཅིག་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ད་དེ་འདྲ་གི་ཅིག་མཛད་སྒོ་ལ་ཕེབས་ཕྱོགས་ཀྱི་ཐོག་ནས་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་རང་གི་གསལ་བཤད་གནང་བྱས། གྲོས་ཚོགས་ཀྱི་ཚོགས་གཙོ་གི་མཇུག་སྡོམ་གྱི་ཐོག་ནས་གསུང་བཤད་གནང་བྱས་གཙང་མ་གཙང་རྐྱང་ཆགས་ཟིན་པ་ཅིག་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་བསྐྱར་གསུང་གི་ཡོད་ན་ཁོང་རྣམ་པ་ཐམས་ཅད་ཀྱིས་དེ་གྲོས་ཚོགས་ཀྱི་ལས་རིམ་དེ་ཞིབ་ཚགས་པོ་དང་མགོ་ནས་མཇུག་བར་དུ་ཡག་པོ་ཅིག་གཟིགས་རོགས་གནང་། ལས་འགུལ་ནང་མཉམ་ཞུགས་གནང་མཁན་འཐུས་མི་ཚོས་ལས་འགུལ་བའི་དགོས་འདུན་སྙན་ཞུ་དེ་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་རེ་རེར་ཕུལ་གནང་སོང་བ་དང་། སྲིད་སྐྱོང་མཆོག་ལ་ཡང་འབུལ་གནང་ཡོད་འདུག་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་དབང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གིས་འདི་ལོའི་འཁྲུངས་སྐར་སྐབས་མཆོད་མེ་303000ཕུལ་ཏེ། འཛམ་གླིང་གི་གྷི་ནེ་སི་རི་ཀོཌ་ཞེས་པའི་ཟིན་ཐོའི་ནང་འཁོད་ཐབས་གནང་རྒྱུ་ཡིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་25ཉིན་ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་བཞེས་པའི་སྐུའི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་སྟབས། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་དེ་སྔ་དང་མི་འདྲ་བར་ཉིན་དེའི་དགོང་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གི་མདུན་ཐང་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ། ཕྱི་ལུགས་དང་སྔ་སའི་སྐད་ཀྱི་ཐོག་བཙན་བྱོལ་བོད་མིའི་གྲངས་འབོར་མཚོན་པའི་ཡན་ལག་103000ཕུལ་ཏེ་འཛམ་གླིང་ཟིན་ཐོ་གསར་པ་ཞིག་བཟོས་པ་བརྒྱུད་དེ། པཎ་ཆེན་རིན་པོ་ཆེའི་གནད་དོན་དེ་འཛམ་གླིང་ནང་དྲིལ་བསྒྲགས་ཀྱིས་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་གཞུང་གིས་མགྱོགས་མྱུར་གློད་གྲོལ་ཡོང་རྒྱུའི་ཆེད་དུ་དམིགས་ཏེ་ལས་འགུལ་དེ་བཞིན་སྤེལ་གནང་གི་ཡོད་པ། དམིགས་བསལ་ལས་འགུལ་དེ་གོ་སྒྲིག་གནང་མཁན་བཀྲ་ཤིས་ལྷུན་པོའི་དགོན་པའི་དཀྱིལ་ཁང་རིན་པོ་ཆེ་མཆོག་གིས་འདི་ཚེས་17ཉིན་འདི་གའི་གསར་འགོད་པར་ངོ་སྤྲོད་གནང་བྱུང་། པཎ་ཆེན་རིན་པོ་ཆེའི་ཆེད་དུ་ཨ་ནི་ཀེག་ཅིག་ང་ཚོ་ཡང་གོ་སྒྲིག་ཞུས་བཞག་ཡོད། འདི་ནང་ལོགས་ལ་ཡང་ཀེག་ཙམ་མ་ཡིན་པའི་འདི་སྒང་ལ་ཡང་ཨ་ནི་ཡན་ལག་ཨ་ནི་ང་ཚོ་103000ཐམ་པ་ཕུལ་ཡོད་ཀྱི་དེ་ཡིན། ཨ་ནི་འདི་ང་ཚོ་ད་ལྟ་གྷི་ནེ་སི་ཝོལ་ཌི་རི་ཀོཌ་འཛམ་གླིང་གི་ཨ་ནི་ཟིན་ཐོ་ནང་ལ་ཡང་འཁོད་ཡོད་ཀྱི་དེ་ཡིན། ད་ལྟའི་ཆ་ལ་ཡང་ཝོལ་ཌི་རི་ཀོཌ་དེ་གྷི་ནེ་སི་ཝོལ་ཌི་རི་ཀོཌ་ནང་ལ་ལ་772དང་ཚར་འདུག་འདི་ང་ཚོ་གི་ཕར་གཏོར་བྱས་103000ཐམ་པ་ཕུལ་ཡོད་ཀྱི་དེ་འཆར་གཞི་ཡིན། དེ་ཡང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་མཚོན་པའི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་རྒྱལ་སྤྱི་དང་རྒྱལ་ནང་གི་དབུ་ཁྲིད་རྣམ་པ། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གང་ཡོད་གསལ་སྟོན་གྱིས་ཁོང་གློད་གྲོལ་དགོས་པའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་པ་མ་ཟད། ད་དུང་རྒྱ་ནག་གཞུང་ལ་ཡང་དེ་མཚུངས་ཀྱི་འབོད་སྐུལ་རིམ་པ་ཞུས་ཀྱང་། ད་བར་མཇུག་འབྲས་གང་ཡང་སོན་མེད་སྟབས། རྒྱལ་སྤྱི་དང་རྒྱ་ནག་མི་མང་སྤྱི་དང་ལྷག་པར་དུ་སློབ་ཕྲུག་ཚོས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ཤེས་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། ལས་འགུལ་དེ་བཞིན་སྤེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། དེ་ནས་གྷི་ནེ་སི་ཝོལ་ཌི་རི་ཀོཌ་དེབ་ནང་ཚུད་དགོས་རྒྱུ་མཚན་ག་རེ། གྷི་ནེ་སི་ཝོལ་ཌི་རི་ཀོཌ་དེབ་དེ་ནང་གཅིག་ཚུད་སོང་ལོ་རེ་རེ་ལ་ཁོང་རང་ཚོ་གི་པབ་ལིཤ་ཞིག་བྱེད་ཀྱི་ཡོད་རེད། དེབ་དེ་འདི་རྒྱ་ནག་ཡོངས་རྒྱ་ནག་ད་ཆ་ཚང་ལ་འགྲོ་གི་ཡོད་རེད། འཛམ་གླིང་རྒྱལ་ཁབ་ཆ་ཚང་འགྲོ་གི་འདུག་རྒྱ་ནག་ནང་ལོགས་སླེབས་འགྲོ་གི་ཡོད་རེད། གཞི་རྒྱ་ཆེ་བའི་ལས་འགུལ་དེའི་ཐོག་བཙན་བྱོལ་བོད་མི་མི་རེ་ངོ་རེའི་ཐོག་ནས་རྒྱབ་སྐྱོར་གྱིས་བཀྲ་ཤིས་ལྷུན་པོའི་དགོན་པའི་ཡུལ་སྐད་ཐེབས་རྩའི་དྲ་རྒྱ་བརྒྱུད་དེ་ཞལ་འདེབས་གནང་དགོས་སྐོར། དཀྱིལ་ཁང་རིན་པོ་ཆེ་མཆོག་གིས་འབོད་སྐུལ་གནང་གི་འདུག་འདི་གཙོ་བོ་དེ་ག་རེ་རེད་ཟེར། 103000ཐམ་པ་འདི་ཨ་ནི་བོད་མི་སྐྱབས་བཅོལ་ལ་ཡོད་པའི་ཨ་ནི་མི་རེ་ངོ་རེ་གི་དེ་ནི་ མི་རེ་ངོ་རེ་གི་ཆེད་དུ་ནི་མཚོན་གྱི་ཡོད་ཟེར་ཞུ་བའི་ཡན་ལག་རེ་རེ་དེ། དེ་འདྲའི་སོང་ཙང་ཨ་ནི་ད་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་པ་ད་ག་ནང་བཞིན་རྒྱ་གར་ལ་ཡོད་ན་འདྲ། དེ་འདྲའི་སོང་འདི་ལ་ཡ་ཨ་ནི་རོགས་རམ་ཅིག་གནང་རོགས་བྱས། མཐུན་འགྱུར་རོགས་རམ་ཅིག་གང་ཡིན་ཟེར་ན་འདི་ཡང་ལས་གཞི་དེ་ཆེ་སང་སང་ཞིག་ཡིན་དུས་ཙམ་པ་ཡ་འདི་ལ་རོགས་རམ་ཅིག་གནང་རོགས་བྱས། འདི་ང་ཚོ་གི་འོག་འདི་ལ་དྲ་རྒྱ་ཅིག་ཕུལ་གྱི་ཡིན། འདི་ནང་ལ་ལིང་ཅིག་གནང་བྱས་འདི་ལ་ཡ་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་བཞི་པའི་ཚེས་25ཉིན་བོད་ཁམས་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། གང་ཉིད་དགུང་ལོ་6ལ་ཕེབས་པའི་སྐབས་དེར་ཕྱི་ལོ་1995ལོའི་ཟླ་བ་ལྔ་པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གསལ་བསྒྲགས་བསྐྱངས་ཤིང་། དེ་ནས་ཉི་མ་གསུམ་གྱི་རྗེས་ཏེ་ལོ་དེའི་ཕྱི་ཟླ་ལྔ་པའི་ཚེས་17ཉིན་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་རིན་པོ་ཆེ་མཆོག་དགུང་ལོ་29ལ་ཕེབས་པའི་སྐབས་སུའང་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་ད་དུང་ཡང་གང་ཡོད་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་གནད་དོན་གླེང་མོལ་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་གི་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་སྐོང་ཚོགས་གནང་ཡོད་པའི་སྐོར་དང་འབྲེལ་བའི་གླེང་མོལ་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་དེ་རིང་གི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་སེམས་དང་སྲོག་གི་ད་བགྲོ་གླེང་ཚོགས་འདུ་ཐེངས་33པ་འདིའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ད་རེས་ཀྱི་ད་སེམས་དང་སྲོག་གི་བརྗོད་གཞི་གཙོ་བོ་འདི་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་བསམ་བློ་གསར་གཏོད་ཟེར་ཡ་ད་བརྗོད་གཞི་འདིའི་ཐོག་རེད་ཤག་ད་བརྗོད་གཞི་འདིའི་ནང་ལོགས་ལ་ཡ་གཙོ་བོ་ད་ཅིག་གི་སྤུ་གུ་ཆུང་ཆུང་གི་ཅིག་གི་ཀླད་པ་ལ་འགྱུར་ལྡོག་འགྲོ་སྟངས། ཨ་ནི་ཅིག་གི་སེམས་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་གི་འགྲོ་བ་མིའི་རིན་ཐང་བྱམས་པ་དང་བརྩེ་བ་ཟེར་ཡ་འདི་སྤེལ་ཐབས་ཀྱི་ཐབས་ལམ་གཙོ་བོ་ག་རེ་ཡོད་མེད། འདི་ནས་ཁོ་ས་མཚམས་དང་མ་བཟུང་ནས་ལོ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁྱད་པར་ཆེན་པོ་ག་ག་ཡོད་པ། གོ་སྐབས་ག་རེ་ཡོད་པ། ད་ནང་བཞིན་སློབ་གྲྭའི་ནང་ལ་ཡ་ད་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་གནང་ཡག་གི་ཨ་ནི་དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བྱམས་པ་དང་བརྩེ་བ་ཟེར་ཡག་གི་ཨ་ནི་ཤེས་ཡོན་ལམ་ལུགས་མེད་པ། ད་འདི་གས་འདི་ཅིག་གི་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་བདེ་ཐབས་བསྐྲུན་ཡག་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ། ད་ཚན་རིག་པས་དེང་སང་མིའི་ཚོར་མྱོང་གི་ཐོག་ལ་ཡ་བརྟག་དཔྱད་བྱས་བྱས་ཨ་ནི་ཅིག་གི་ཚོར་མྱོང་གི་ནང་ལོགས་ལ་ཡ་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་འདི་ཚོའི་ཡོན་ཏན་རྒྱུད་ལ་སྐྱེས་པ་ཡིན་ན་རང་གཞན་གཉིས་ཀ་ལ་ཡ་ཕན་ཐོགས་ག་ག་ཞིག་ཡོད་མེད། ད་འདི་འདྲའི་ཐོག་ལ་ཡ་ཞིབ་འཇུག་མང་པོ་གནང་གི་ཡོད་རེད། འདི་འདྲའི་ཞིབ་འཇུག་གི་བརྒྱུད་ནས་ཨ་ནི་ཅིག་གི་སློབ་གསོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ་ག་འདྲས་འཁྱེར་ཐུབ་ཀྱི་ཡོད་མེད། འདི་འདྲའི་བཀའ་མོལ་ཞུས་ཤག་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་ཟེར་འདི་ཕྱི་ལོ་1987ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་གྲགས་ཅན་པ་ཁ་ཤས་ཨ་ནི་ལྷན་འཛོམས་གནང་པའི་མཇུག་འབྲས་ནས་བྱུང་བ་ཅིག་རེད། ད་སེམས་དང་སྲོག་ཟེར་ཡ་འདི་རིམ་པས་ད་ག་ཚོད་རེད། བསྟི་གནས་ཁང་ཅིག་ལ་ཡ་ཕར་ཆགས་བྱས་ཨ་ནི་ད་ཅིག་གི་བསྟི་གནས་ཁང་འདི་ནས་ཨ་ནི་ཚན་རིག་པ་སྤྱི་དང་ལྷག་པར་དུ་ད་ཚོར་མྱོང་གི་ཐོག་ལ་ཡ་བརྟག་དཔྱད་བྱེད་མཁན་དང་ཨ་ནི་སྤྱི་ཚོགས་ཚན་རིག་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་མང་པོ་འདི་ནང་ལ་ཡོད་པ། ད་ནང་བཞིན་སློབ་གསོའི་ལས་འགུལ་མང་པོ་ཞིག་ཏུ་སྤེལ་གྱི་ཡོད་རེད། སྤྱི་བཏང་དང་པོ་སེམས་དང་སྲོག་ཟེར་ཡ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་དང་དེ་ནས་ནང་པའི་མཁས་པ་དང་ཚན་རིག་པའི་མཁས་པའི་དབར་གྱི་ད་བགྲོ་གླེང་གི་ཚོགས་འདུའི་ངོ་བོ་ཅིག་ལ་ཡ་འདུག་ཆགས་པ་རེད། ཡིན་པ་ཡིན་ནའི་ད་རིམ་པས་འདིའི་ནང་ལོགས་ལ་ཡ་ད་ཅིག་གི་ཚན་རིག་པ་ད་གཞི་ཡུལ་མི་འདྲ་བ་མང་པོས་མཉམ་ཞུགས་གནང་ཡ་དང་། ད་ནང་བཞིན་དམིགས་བསལ་ད་འདས་པའི་ལོ་མང་པོ་ཅིག་ནས་བོད་ཀྱི་ད་ཅིག་གདན་ས་ཆེན་པོ་གཙོས་པའི་ཨ་ནི་དགེ་འདུན་གྱི་བཤད་གྲྭ་ནང་ལ་ཡ་ད་ཚན་རིག་ཟབ་སྦྱོང་གནང་ཡག་གི་ལས་འགུལ་དུ་འགོ་བཙུགས་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་གི་འདིའི་ནང་ལོགས་ལ་ཡ་ད་ཚན་རིག་ཅིག་གི་རིག་གསར་ཚན་རིག་གི་ཐོག་ལ་ཡ་ཐུགས་སྣང་དང་མཁྱེན་རྒྱ་ཡོད་པའི་ཨ་ནི་དགེ་འདུན་པ་མང་པོ་ཅིག་འདིའི་ནང་ལ་ཡ་མཉམ་ཞུགས་གནང་གི་ཡོད་རེད། ཡིན་དུས་ཙམ་པ་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་སྐུ་མགྲོན་དུ་ཨ་ནི་ད་འདས་པའི་ལོ་མང་པོའི་རིང་ག་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་བཞིན་པ་མ་ཟད། ཨ་ནི་དེང་དུས་ཚན་རིག་གི་ཐོག་ལ་ཡ་ཨ་ནི་ཅིག་སློབ་སྦྱོང་གནང་བྱས་མཁྱེན་རྒྱ་ཆེན་པོ་ཡོད་དེ་ངས་སེ་ར་བྱེས་ཀྱི་རྒན་ཐབས་མཁས་བློ་གྲོས་ལགས་དང་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒན་བློ་གྲོས་བཟང་པོ་ལགས་བཅས་འདུག་སེ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དགའ་ལྡན་ལགས། བཀའ་འདྲི་ལ་ཐུགས་རྗེ་གནང་། ལགས་ལགས་སེ། དང་པོ་རྒན་བློ་གྲོས་བཟང་པོ་ལགས་འགོ་འཛུགས་ཞུ་ཆོག་ཅེས། རྒན་ད་ངས་སྔོན་མ་ད་ལྟ་འབྲས་སྤུངས་ལ་ཡ་ཚོགས་འདུ་ཚན་རིག་གི་ད་ལྟ་ཚོགས་འདུ་ཚོགས་པ་དང་དེ་སེ་ར་ལ་ཡ་ཚོགས་འདུ་ཚོགས་པ་དེ་འདྲ་ངས་བཀའ་མོལ་གནང་བ་ད་རྣམ་པ་གཉིས་ཀ་ངས་དེ་སྔ་བཀའ་མོལ་གནང་བ་དེ་འདྲ་མང་པོ་མཇལ་མྱོང་། ཡིན་དུས་ཙམ་པ་ཅིག་གི་ཡང་ད་རེས་ཀྱི་སེམས་དང་སྲོག་གི་ཚོགས་འདུ་འདིའི་བརྗོད་གཞི་འདི་མ་འདྲ་ཅིག་རེད། ད་གཙོ་བོ་མི་སེམས་དང་སྲོག་གི་ཚོགས་འདུའི་དམིགས་ཡུལ་ཁོ་རང་འགྲོ་བ་མིའི་སྤྱི་ཚོགས་ལ་ཡ་བདེ་སྐྱིད་བསྐྲུན་ཐབས་དང་ད་བདེ་སྐྱིད་སྤེལ་ཐབས་དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་དེ་ཡིན་དུས་ཙམ་པ་ཅིག་གི་ད་རེས་ཀྱི་སྡོམ་རེ་ཞིག་བསྐྱོན་པ་ཡིན་ན་རྒན་བློ་གྲོས་བཟང་པོ་ལགས། ད་རེས་ཀྱི་ཚོགས་འདུ་འདི་རྒན་ཁྱེད་རང་གི་གཟིགས་ཕྱོགས་ཅིག་ག་འདྲས་ཅིག་ཉི་མ་གཉིས་མ་ཞིག་འགྲོ་གི་ཡོད་མ་རེད། ཉི་མ་གཉིས་ནང་ལོགས་ལ་ཡ་རྒན་གྱི་གཟིགས་སྟངས་ཅིག་ག་རེ་བྱུང་ཡིན་ན། ལགས་སེ། ཨ་ནི་བཀའ་འདྲི་བློ་གྲོས་ལགས། ད་ལྟ་འདི་ད་རིང་གི་སེམས་དང་ཨ་ནི་ཚེ་སྲོག་གི་བགྲོ་གླེང་འདིའི་ནང་ལོགས་ལ་ཡ་ད་ཅིག་ནམ་རྒྱུན་དང་མ་འདྲ་བ་དམིགས་བསལ་གྱི་ཨ་ནི་གཙོ་བོ་ད་ལྟ་འདི་སྤྱིར་བཏང་གི་སྒྲོམ་གཞི་འདྲ་བོ་འདི་བཀའ་འདྲི་བློ་གྲོས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གི་ད་ལྟ་འདི་འགྲོ་བ་མིའི་བདེ་སྐྱིད་བསྐྲུན་ཐབས་ཀྱི་ད་བསམ་བློ་གསར་གཏོད་ཟེར་འདྲ་བོ་ཞིག་རེད་བ། གསར་གཏོད་ཟེར་ཡ་འདི་ད་འདིའི་སྒྲོམ་གཞི་འདིའི་ནང་ལོགས་མར་ཨ་ནི་བབས་བྱས། སྒྲོམ་གཞི་འདིའི་ནང་ལོགས་ལ་གཙོ་བོ་ད་མར་བབས་པ་ཡིན་ན་ག་བ་ལ་བབས་དགོས་ཀྱི་འདུག་ཟེར་དུས་ཙམ་པ་ནམ་རྒྱུན་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཅིག་ད་གོང་ས་ཐམས་ཅད་མཁྱེན་པའི་གི་དགོངས་གཞི་ད་འདུག་ཞིག་གི་ནི་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་འདིའི་གི་ནང་ལོགས་ལ་ཚུད་བསྡད་རྒྱུ་འདྲ་བོ་ཅིག་བྱས། དེ་ཡང་ཨ་ནི་འདི་ནས་མར་ད་ལྟ་ཉམས་ཞིབ་རང་གི་ཐོག་ནས་ད་ལྟ་ཚན་རིག་པ་དེ་ཚོ་ད་ལོ་མང་པོ་ཞིག་ལ་སྐུ་མདུན་དང་མཉམ་དུ་བགྲོ་གླེང་གནང་། བགྲོ་གླེང་གནང་ནས་ཨ་ནི་ཁོ་རང་ཚོ་གི་སྐུ་མདུན་གྱིས་གང་གསུངས་པ་ནང་བཞིན་ཅིག་གི་འདུག་བྱས་ནས་བགྲོ་གླེང་གི་ཞིབ་འཇུག་གི་ལམ་ལ་ཞུགས་བྱས། ཨ་ནི་ཞིབ་འཇུག་གི་གྲུབ་འབྲས་འདི་ག་འདྲས་ག་འདྲས་ཐོན་གྱི་ཡོད་མེད་དང་། ཨ་ནི་ཁོ་རང་ཚོའི་ངོས་ནས་ད་ད་ལྟ་བར་དུ་ལག་བསྟར་བྱས་བྱས་འདི་གས་ཀྱི་ལག་བསྟར་བྱེད་ལུགས་བྱེད་སྟངས་འདི་ཨ་ནི་དཔེར་ན་སྤུ་གུ་ལོ་4པ་ལོ་དང་པོ་ད་ལོ་ཨ་ནི་ཟླ་བ་18 ཟླ་བ་6དང་ཨ་ནི་དེ་ནས་མར་ཅིག་ད་ཟླ་བ་6 ཟླ་བ་18 ཨ་ནི་ལོ་2 3 དེ་ནས་ལོ་11 12 གང་ལྟར་ཨ་ནི་སློབ་གྲྭ་ཁག་རིམ་པ་མང་པོ་ཞེ་པོ་ཅིག་ལ་ལག་བསྟར་བྱས་བྱས་ཨ་ནི། ལག་བསྟར་བྱེད་ལུགས་བྱེད་སྟངས་དེ་འདི་འདྲས་ཅིག་སྒང་འགྲོ་གི་ཡོད་ཟེར་གཅིག་དང་། ཨ་ནི་འདི་གི་གྲུབ་འབྲས་འདི་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཡོང་གི་འདུག་ཟེར། ཨ་ནི་འདུག་བྱས་ནས་ཨ་ནི་ད་སྐུ་མདུན་གྱིས་ད་དགོངས་པ་རྒྱ་ཆེན་པོ་ཅིག་འདུག་བཞེས་བྱས་ཨ་ནི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཀྱི་ཅིག་ཕ་གི་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཞིག་འདུག་ཟེར་དེ་གི་ད་འདི་འདྲས་འདྲ་བོ་ཅིག་ཐོག་ལ་བབས་ཡོང་གི་འདུག་བསམ་གྱི་འདུག་ལགས་ལགས་སེ། ད་ལྟ་ངས་བཀའ་མོལ་ཞུ་ཡས་དེ་རྒན་བཟང་པོ་ལགས་ཡིན་ན་རྒན་ཐབས་མཁས་བློ་གྲོས་ལགས་ཡིན་ན། ལགས་འོང་། ང་བློ་གྲོས་བཟང་པོ་ཡིན། ལགས་ལགས་ལགས་ལགས། དེ་ནས་རྒན་ཐབས་མཁས་བློ་གྲོས་ལགས་ཁྱེད་རང་འདིའི་ཐོག་ལ་ཡ་སྙིང་བསྡུས་གསུངས་གནང་དང་། རྣམ་པ་གཉིས་ཡང་ཁྱེད་རང་གི་འདིའི་ཐོག་ལ་གཟིགས་ཕྱོགས་མ་འདྲ་ཅིག་ག་རེ་བྱུང་ཡིན་ན། ལགས་སོ། ཁྱེད་རང་གིས་ད་དྲི་བ་གནང་བ་ནང་བཞིན་བྱས་ནས་དེ་སྔོན་གྱི་ད་སེམས་དང་སྲོག་གི་ཚོགས་འདུ་རེད། དེ་ག་ནང་བཞིན་ཚན་རིག་གི་ཚོགས་འདུ་དང་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། དེ་སྔོན་གྱི་དེ་ཚོ་མང་ཆེ་བ་ཅིག་དཔེར་ན་ཆ་བཞག་ན་མང་ཆེ་བ་ད་ཚན་རིག་རང་སྒང་ལ་རེད། རང་བྱུང་ཚན་རིག་རང་ད་ང་ཚོའི་ཤེས་ཡོན་རང་ཅིག་ཕ་གིའི་དངོས་པོའི་གནས་ལུགས་དེ་ག་འདྲས་རེད་དོ། བྱ་བ་ག་འདྲས་བྱེད་ཀྱི་ཡོད་མེད། དཔེར་ན་ཀླད་པ་ཡིན་ན་ཀླད་པའི་སྐོར་ལ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཅིག་ང་ཚོའི་ཚད་རྡུལ་དངོས་ཁམས་ཚན་རིག་ཡིན་ན་ཚད་རྡུལ་དངོས་ཁམས་ཚན་རིག་གི་ད་ལྟའི་གནས་བབ་ལ་ཡ་ཨ་ནི་ཅིག་དངོས་པོའི་གནས་ལུགས་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད་ཆགས་བསྡད་ཡོད་རེད་པ། ད་ད་རེས་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ད་ཚན་རིག་གི་ཤེས་ཡོན་དེ་ཅིག་ང་ཚོ་གྲི་དང་མ་སོང་ན་ཁོ་རྣོ་པོ་ཡོད་པ་དེ་བརྡར་བྱས་ད་ཕ་གིའི་དངོས་གནས་གཏུབ་བྱས་ལས་ཀ་བྱེད་དགོས་རེད་པ། དེའི་བཟོ་འདྲ་བྱས་བྱས་ད་ཅིག་སེམས་དང་སྲོག་དང་དེ་འདྲའི་བར་ལ་ཡ། ད་ངས་ད་ལྟ་དཔེར་ན་དེ་སྔོན་དེ་ལ་ཚན་རིག་གི་གནས་ཚུལ་གཅིག་བྱས། དེ་དང་མཉམ་དུ་ང་རང་ཚོ་ནང་པའི་སེམས་ཁམས་རིག་པ་དང་སྒོམ་དང་ཨ་ནི་དེ་ག་ནང་བཞིན་ལྟ་གྲུབ་དང་མང་པོ་ཞེ་པོ་ཅིག་བགྲོ་གླེང་གནང་བ་འདི་ད་ད་རེས་དེ་ག་རེ་ཟེར་ན་སྐུ་མདུན་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོས་ཁ་ནས་བཤད་བསྡད་པ་དང་ཤེས་ཡོན་གཅིག་པོ་གིས་ཕན་གྱི་མི་འདུག་ལག་ལེན་སྒང་ལ་འགྲོ་དགོས་ཀྱི་འདུག་ལྷག་པར་དུ་ང་ཚོ་ད་ལྟ་འཛམ་གླིང་ཐོག་ལ་ཡང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་ཡ་དེ་གཙོ་བོ་མིའི་སེམས་པ་ཞི་བདེ་མེད་ནས་ཡོང་གི་ཡོད་རེད། ད་མིའི་སེམས་པ་ཞི་བདེ་ཡོང་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་དུས་ཙང་ལ། ཨ་ནི་ཆོས་ལུགས་ཀྱིས་ཕན་གྱི་རེད་པས་ཟེར་ན། དེ་ཆོས་ཁས་མི་ལེན་མཁན་དང་མང་པོ་ཅིག་ཆོས་ལུགས་པའི་ནང་ཕན་ཚུན་མང་པོ་ཅིག་ཡིན་ཙང་ཨ་ནི་གང་ག་ལ་འཚམ་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པའི་ད་ཤེས་ཡོན་སློབ་གསོ་ད་ལག་ལེན་གྱི་ཐོག་ལ་ད་ད་ལྟའི་དེ་ག་རེ་ཟེར་དགོས་རེད། ཚན་རིག་གི་ཤེས་ཡོན་ཙམ་མ་ཡིན་པ་ལག་ལེན་གྱི་གནས་སྟངས་དེ་ཆགས་བསྡད་ཡོད་དུས། དེ་སྔོན་གྱི་ད་ཚན་རིག་གི་ཚོགས་འདུ་ཁག་ཡིན་ནའི་རེད། སེམས་དང་སྲོག་གི་ཚོགས་འདུ་ཁག་ཡིན་ན་དེ་མི་འདྲ་བ་གཙོ་བོ་དེ་དེ་སྔོན་གྱི་ཤེས་ཡོན་སྐོར་དེ་ད་ལྟ་ལག་ལེན་རེད་བ། ལག་ལེན་སྐོར་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་མི་འདྲ་བ་གཙོ་བོ་དེ་གཉིས་རེད་བསམ་གྱི་འདུག་རྒན་བློ་གྲོས་བཟང་པོ་ལགས། ད་ལྟ་ཚན་རིག་པ་འདིའི་ནང་ལ་ཡ་ད་གྲགས་ཅན་ཀླད་ཁམས་དང་བསམ་བློའི་ཚན་རིག་པ་འདི་རེད། ད་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན། ད་ཕྱི་ལོ་1987ནས་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བགྲོ་གླེང་གི་གནང་མཁན་གྱི་གྲས་དང་ད་ལྟ་གཙོ་བོའི་གྲས་ཆགས་བཞུགས་ཡོད་རེད། མི་ཁོ་རང་གི་ད་ལྟ་ཨ་མི་རི་ཀའི་ནང་གི་མཐོ་རིམ་སློབ་གྲྭ་University of Wisconsin འདིའི་ནང་ལོགས་ལ་དམིགས་བསལ་ཡང་ཚོར་མྱོང་དང་འདི་འདྲས་ཀྱི་ཐོག་ལ་ཡང་ཞིབ་འཇུག་གནང་བྱས་ག་ད་ཞིབ་འཇུག་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡས་བྱས་ཏེ་ཁོ་རང་གི་ས་མཚམས་འདི་འདྲས་ཟིན་གནང་གི་འདུག་བ། དཔེར་ན་ཅིག་གི་ད་ལྟ་brain plasticity ཟེར་ཡ་འདི་ང་ཚོ་ཅིག་གསན་མཁན་རྣམ་པ་མང་ཆེ་མཁྱེན་གྱི་ཡོད་མ་རེད། ཐོག་མ་ཅིག་གི་ལོ་མང་པོའི་གོང་ལ་ཡ་ཚན་རིག་པ་ཚོས་གང་ལྟར་ཀླད་པའི་འཕེལ་རྒྱས་འདི་ཀླད་པའི་ཟེར་མ་རེད། ད་དབང་རྩའི་ཅིག་གི་ཀླད་པའི་ནང་ལོགས་ཀྱི་ཅིག་གི་དབང་རྩ་འདི་གས་འདི་དུས་ཚོད་གང་འཚམ་ཅིག་ནས་ཨ་ནི་ཁོ་འཕེལ་རྒྱས་འགྲོ་ཡ་ཡོད་མ་རེད། ཁོ་ད་འགག་འགྲོ་གི་རེད་ཟེར་ཅིག་ད་རིམ་པས་ཚན་རིག་པའི་ནང་ལོགས་ལ་ཡ་ད་གཙོ་བོ་འདི་དེ་སྔ་ང་ཚོའི་ཚན་རིག་པ་དེ་འདྲ་ལ་བཀའ་མོལ་ཞུ་མྱོང་། རི་ཅར་ཌེ་ཝིཌ་སན་ཁོ་རང་གསུང་ཡ་ལ་ད་འདི་འགྱུར་བ་འགྲོ་ཡ་ཡོད་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ཨ་ནི་ནང་ཆོས་ཉམས་ལེན་གནང་མཁན་གྱི་ད་ཅིག་གི་མཁས་དབང་དགེ་བཤེས་ད་འདི་འདྲ་དང་མཉམ་པོ་བཀའ་མོལ་ཞུས་བྱས་གང་ལྟར་ཚན་རིག་པ་མང་པོས་འདིའི་ཐོག་ལ་ཡ་ལྟ་ཚུལ་འགྱུར་བ་ཕྱིན་བྱས་དེང་སང་brain plasticity ཟེར་ཡ་ཅིག་གང་ལྟར་ཀླད་པའི་དབང་རྩ་ལ་ཡ་འགྱུར་ལྡོག་འགྲོ་ཡ་ཡོད་པ་ཅིག་འདི་འདྲའི་ངོས་ལེན་བྱས་བྱས་འདི་དང་ཨ་ནི་ཅིག་གི་ད་ལྟ་སྤུ་གུའི་ཀླད་པའི་ནང་ལ་ཡ་བྱིས་པ་བཙས་མ་ཐག་གི་ཀླད་པ་ག་འདྲས་ཡོད་མེད། ཀླད་པའི་དབང་རྩ་དེ་ག་འདྲས་འགྲིག་ཡོད་མེད། འདི་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། འདི་འདྲའི་ཐོག་ལ་ཞིབ་འཇུག་ཞེ་པོ་ཅིག་བྱས་ཤག་འདི་འདྲའི་གི་ཞིབ་འཇུག་བྱས་པའི་བརྒྱུད་རིམ་ཁྲོད་ནས་དཔེར་ན་རྣམ་པ་གཉིས་ཀ་མི་ད་ག་སོག་རེད། དེ་ནང་ཆོས་ཀྱི་ཐོག་ལ་ཡ་ད་ནང་ཆོས་སོགས་མ་རེད་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གཞུང་ལུགས་འདི་ཚོའི་ཐོག་ལ་ཡ་མཁས་པ་རེད། ཡིན་དུས་ཙམ་པ་ཡང་ཁོ་ཚོས་ཞིབ་འཇུག་བྱས་པ་དང་འདི་འདྲའི་གི་ཐོག་ནས། གཅིག་གི་རྣམ་པ་གཉིས་ལ་ཡ་བློ་སྐྱེད་གསར་པ་ད་རྣམ་པ་གཉིས་མི་མཚོན་དོན་འདྲ་པོ་ཆགས་ཀྱི་རེད། གཅིག་གི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ཚན་རིག་ལ་དོ་སྣང་གནང་མཁན་དགེ་འདུན་པ་ཚོ་ལ་ཡ་ཁེ་ཕན་ག་རེ་ཡོང་གི་འདུག་དེ་ནས་གཅིག་གི་རིག་པ་གསར་པ་དང་བློ་སྐྱེད་གསར་པ་ཅིག་ག་རེ་ཡོང་གི་འདུག་རྒན་བློ་གྲོས་བཟང་པོ་ལགས། ལགས་སོ། ད་ལྟ་འདི་ཨ་ནི་སྐལ་ལྡན་ལགས་རང་གིས་གསུངས་པ་ནང་བཞིན་ཅིག་གི་ད་འདི་ད་རི་ཅར་ཌེ་ཝིཌ་སན་གྱིས་ད་neuroplasticity ཟེར་དུས་ཙམ་པ་ད་ཀླད་པ་ནང་རུང་གི་རང་བཞིན་འདྲ་བོ་ཅིག་ནམ་རྒྱུན་དེ་འདྲ་ཞིག་འགྱུར་བསྡད་ཡོད་བསམ་ཟེར་བ། ཨ་ནི་ད་འདིའི་སྒང་ལ་ཡ་ད་སྐལ་ལྡན་ལགས་ད་ལྟ་གསུངས་པ་ནང་བཞིན་ཅིག་སྔོན་མ་ཨ་ནི་དབང་ག་རེ་ཟེར་དགོས་རེད། དབང་རྩ་ཚན་རིག་པ་འདི་ཚོ་ཁྲིད་དེ་གི་ཨ་ནི་ཀླད་པ་ཟེར་དེ་འདི་ཕ་གིའི་ནང་ལོགས་ད་ཁོ་ཐུག་ཀ་ཡིན་པ་ཡིན་ན་རེད། དབང་རྩ་ཡིན་པ་ཡིན་ན་རེད། ད་འདི་རྙོག་འཛིང་ཚ་པོ་ཞེ་པོ་ཡོད་པ་ཡིན་སོང་ཙང་། ཨ་ནི་འདི་གི་འགྱུར་བ་འགྲོ་ཡ་འདི་ཨ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་ཨ་ནི་མ་སྲིད་པ་འདྲ་ཅིག་ཡོད་རེད་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་སྐད་ཆ་བཤད་དགོས་ཡ་འདི་ཁོང་ཚོ་གཞི་རྩ་ག་བ་ལ་བཟུང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་འཕེལ་འགྱུར་གྱི་ལྟ་གྲུབ་དེ་གི་རྒྱབ་ལྗོངས་བཅོལ་བྱས་ཨ་ནི་འདུག་ཟེར་ནས་གཞི་རྩ་བཟུང་བསྡད་ཡ་འདི་ཆགས་བསྡད་ཀྱི་ཡོད། ད་འཕེལ་འགྱུར་གྱི་ལྟ་གྲུབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞི་རྩ་བཅོལ་སྟངས་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ཀླད་པའི་གི་ནང་ལོགས་ཕན་ཚུན་གཅིག་གི་དྲ་བ་ད་གཅིག་ཐུག་ཀ་བསྡད་དང་དེ་ཚོ་ཁྲིད་དེ་རྙོག་འཛིང་ཚ་པོ་ཞེ་པོ་ཅིག་ཡོད་པ་ཡིན་སོང་ཙང་། གལ་སྲིད་འདི་གི་ནང་ལོགས་ལ་འགྱུར་བ་ཅིག་ཕྱིན་པ་ཡིན་ན། འགྱུར་བ་འདི་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀྱི་ནང་ལོགས་ནས་འགྱུར་བ་ཤུགས་ཆེ་དེ་ག་བ་ལ་འགྲོ་སྲིད་པའི་ཆ་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་ཧང་སང་གི་རྙོག་འཛིང་ཆེ་དྲགས་ནས་གལ་སྲིད་འགྱུར་བ་ཅིག་ཕྱིན་པ་ཡིན་ན་འགྱུར་བ་འདི་གི་ནང་ལ་ཐུག་ཀ་ཞིག་ལ་སྐྱོན་ཆ་ཐེབས་བྱས་འགྱུར་བ་འདི་སྡུག་པ་ཞིག་ལ་འགྲོ་ཡ་གི་སྲིད་པའི་ཆ་དེ་ཤུགས་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དང་པོ་ཁོ་རང་ནས་འཕེལ་འགྱུར་ཁོ་རང་ཀླད་པ་ཟེར་དེ་ཡ་འདི་ཨ་ནི་ཕ་གི་གི་དབང་རྩའི་གི་མཐུད་མཚམས་ཡིན་པ་ཡིན་ན་རེད། འདི་གི་ནང་ལོགས་ལ་དབང་རྩ་འདི་ཚོ་ཕར་ཚུར་དྲ་བ་གཅིག་གིས་གཅིག་ལ་ཡ་ད་གཅིག་དབང་རྩ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་དང་པོ་ཁོ་རང་ནས་ཨ་ནི་འཕེལ་འགྱུར་ཁོ་རང་གི་ནང་ལོགས་ད་གཅིག་འཚོ་གནས་ལ་དགོས་མཁོ་ཡོད་པ་དང་འདི་འདྲ་ཡིན་དུས་ཙམ་པ་དང་པོ་ཁོ་རང་ནས་ཁོ་རང་འགྱུར་བ་འགྲོ་ཡ་མི་འགྱུར་ཅིག་ད་མི་ནར་སོན་སྐབས་ལ་ཡང་འགྱུར་བ་ཁྱོན་ནས་འགྲོ་ཡ་མི་འགྱུར་ཅིག immutable, undestructible ད་གཅིག་ཁོང་ཚོ་གི་ཁྱོན་ནས་འགྱུར་བ་བཏང་ཡ་མི་འགྱུར་ཅིག་གི་འདི་འདྲ་ཅིག་ག་ལ་བསམ་བློ་ཟིན་བྱས་ཁོང་ཚོ་སྐད་ཆ་འདི་བཤད་ཀྱི་ཡོད་རེད། ད་འདི་ནས་མ་ཨ་ནི་ད་ཅིག་ཚན་རིག་གི་ཉམས་ཞིབ་བརྒྱུད་བྱས་འདུག་སེ་མར་འགྲོ་ཡོང་དུས་ཙམ་པ་ལ་ད་སྔོན་མ་ཡིན་ན་ཁོང་ཚོ་ད་ག་རང་རེད་ཅིག་མི་ཞིག་ལ་ཡ་ཨ་ནི་ཀླད་པའི་ན་ཚ་སླེབས་ཚར་དུས་ཙམ་པ་ལ་དཔེར་ན་ཨ་ནི་ཁོང་ཚོ་འདི་ལབ་ཀྱི་ཡོད་རེད། Obsessive and compulsive ག་རེ་ཟ། Obsessive compulsive disorder ཟེར་དུས་ཙམ་པ་ལ་ཡང་ཅིག་ང་ཚོ་རང་ཅིག་བྱེད་ཤོར་འགྲོ་ཡ་ཅིག་ཁོ་རང་ཅིག་ན་ཚ་ཞིག་ཡིན་སླེབས་ཡ་འདུག་ཨ། ལས་ཀ་འདྲ་བོ་ཅིག་མ་བྱས་ནས་མ་འགྲིག་ངེས་བཟོ་འདྲ་བོ་ཅིག་འདི་འདྲའི་ན་ཚ་རེད་འདི་འདྲ་ཅིག་སླེབས་ཡོང་འདུག་ཨ། སོ་སོ་སྟངས་འཛིན་ཁྱོན་ནས་མེད་པ་ཅིག་ཐོག་ནས་རེད་བ། སྟངས་འཛིན་ཁྱོན་ནས་མེད་བསྡད་པ་ཞིག་འོ་འདི་འདྲ་ཞིག་གང་ན་ཚ་ཞིག་སླེབས་ཡོང་ད་འདི་ཚོ་ཁྲིད་ད་ཁྱོན་ནས་བཅོས་ཡ་ཡོད་མ་རེད་ཟེར་གོ་ད་ཁོང་ཚོ་ཟེར་བ་ཡིན་ན། ད་ཀླད་པའི་ཁོ་རང་གང་འདི་ག་སླེབས་ཚར་དུས་ཙམ་པ་བཅོས་ཡ་ཡོད་མ་རེད་ཟེར་ཡ་གི་འདི་འདྲའི་ཅིག་གི་སྔོན་མའི་གི་ནི་ལྟ་གྲུབ་འདི་འདི་འདྲའི་ཞིག་སྒང་ལ་ཕྱིན་པ་རེད། ད་འདིའི་རྗེས་ལ་ཡང་ནི་ཀླད་པ་ནང་རུང་གི་རང་བཞིན་འདི་རྙེད་པ་རེད། ད་ཀླད་པ་ནང་རུང་གི་རང་བཞིན་འདི་རྙེད་ཡོང་དུས་ཙམ་པ་ལ་ད་ཀླད་པ་ནང་རུང་གི་རང་བཞིན་དེ་ཨ་ནི་ད་སྤྱིར་བཏང་ཁ་སང་ཨ་ནི་རེ་ཅར་ཌེ་ཝིཌ་ཁོ་རང་གིས་སྤྱིར་བཏང་དོན་ཚན་ཨ་ནི་བཞི་འདྲ་བོ་ཞིག་སྒང་ལ་མར་འདུག་བསམ་ཤེས་གནང་དུས་ཙམ་པ་ལ་དང་པོ་འདི་ཀླད་པ་ནང་རུང་གི་རང་བཞིན་བྱས། དེ་ནས་མར་ཨི་པི་ཇེ་ནེ་ཊིག་སི་ཊམ་རིགས་རྫས་ཀྱི་རྒྱལ་ཁམས་བྱས། དེ་ནས་མར་ཨ་ནི་ཡང་ཅིག་གནས་སྐབས་ཅིག་འདི་ཡ་ད་མི་འདྲ་བོ་ཞིག་ན་ཁོ་ནར་སོན་གྱི་ཡོད་པ་ཡིན་ན་ཁོ་རང་གི་སྐབས་བབ་དང་བསྟུན་པའི་ཨ་ནི་ཚོར་བ་སྐྱེན་ནུས་ཀྱི་ད་སེན་སི་ཊིབ་པེ་རི་ཡོཌ་ཟེར་གྱི་འདུག་ཚོར་བ་སྐྱེན་ནུས་ཀྱི་ད་སྐབས་འདི་དུས་འགྱུར་བ་འགྲོ་ཡ་ན་འགྱུར་བ་འགྲོ་བའི་གི་གོ་སྐབས་ནི་མ་སོང་ན་གོ་སྐབས་འདིའི་སྐབས་སུ་ཆེ་ཡ་ཡོད་རེད། ཡང་ཨ་ནི་ཅིག་ལོ་ནར་སོན་དུས་ཙམ་པ་ནི་ཡང་འདིའི་སྐབས་སུ་འགྱུར་བ་འགྲོ་ཡ་འདི་གོ་སྐབས་འདི་ཞེ་དྲག་ཨ་ནི་ཆུང་ཆུང་རེད་ཟེར་ཡ་བཟོ་འདྲ་བོ་ཉུང་ཉུང་རེད་ཟེར་ཡ་བཟོ་འདྲ་བོ་འདི་འདྲའི་སྐད་ཆ་བཤད་ཅིག་ན། ཨ་ནི་ཡང་ཁོ་གི་ཅིག་གཞི་རྩའི་གི་ཡང་མིའི་རང་བཞིན་འདི་ཡག་པོ་རེད་ཟེར་ཡ་བཟོ་འདྲ་བོ་དོན་ཚན་བཞི་འདྲ་བོ་ཅིག་སྒང་ལ་ཁོ་གི་འདུག་ཟེར་ནས་བཀའ་མོལ་གནང་ཡོད་རེད་བ། ད་འདི་ཚོ་གྲས་འདི་ཨ་ནི་ད་ལྟ་ཀླད་པ་ནང་རུང་གི་རང་བཞིན་དང་འདི་ཚོ་གྲས་ད་ང་ཚོ་ནང་ཆོས་དང་ཕར་སྦྱར་བྱས་སྐད་ཆ་བཤད་པ་ཡིན། ད་ང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་ད་སེམས་དང་འདི་སྒང་ལ་སྐད་ཆ་བཤད་དགོས་དུས་ཙམ་པ་ ཀླད་པ་འདི་ད་ཁོ་སེམས་ག་རེ་ཟེར་དགོས་རེད། ད་ཅིག་འབྲེལ་མེད། ད་ཀླད་པ་འདི་སེམས་དང་ཁྱོན་ནས་འབྲེལ་བ་མེད་པ་ད་འདི་འདྲས་ད་མ་རེད་དེ། ད་ཅིག་གི་ཀླད་པའི་གི་རང་སྒང་ལ་ཡ་དབང་ཚད་འགྲོ་སྟངས་འདི་རང་གཅིག་པུ་ཞིག་སྒང་ལ་ང་ཚོའི་གི་ཅིག་མྱོང་ཚོར་ཡིན་པ་ཡིན་ན་རེད། ཚོར་བ་ཡིན་པ་ཡིན་ན་རེད། གོ་རྟོགས་ཡིན་པ་ཡིན་ན་རེད། ད་གང་ལྟར་ཤེས་པའི་རྣམ་གཞག་ཆ་ཚང་འདི་གཟུགས་ཅན་ལས་འདས་པའི་རྣམ་གཞག་ཅིག་སྒང་ལ་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ད་འདི་འདྲས་ཅིག་སྒང་ལ་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་འདྲས་ཅིག་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ད་ཁོ་རང་ཚོ་གི་དང་པོ་གི་ཅིག་ཕ་གི་ལ་ཅིག་འགྱུར་བ་མེད་པའི་རང་བཞིན་རེད་ཟེར་དེ། དེ་ཚན་རིག་གི་ལྟ་གྲུབ་ཀྱི་ཁོ་རང་ནང་ལོགས་ལ་ཨ་ནི་ལེགས་པའི་ཆ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཁོང་ཚོ་གི་ད་གྲུབ་དོན་ཅིག་ག་འདྲས་མོ་ག་འདྲས་ཅིག་གཏན་འབེབས་བྱས་པ་ཡིན་ན་ཡང་། དང་པོ་ནས་ད་100%ནས་100ཐམ་པ་འདི་གྲུབ་དོན་འདི་མཐའ་གཅིག་ཏུ་བདེན་པ་རེད་ཟེར་ཁོང་ཚོས་ངོས་འཛིན་བྱེད་ཀྱི་ལམ་ལུགས་དེ་ཡོད་མ་རེད་བ། ད་འདི་མེད་དུས་ཙམ་པ་ལ་ཁོང་ཚོ་ལས་འདུག་ཟེར་ནས་ཅིག་གསར་གཏོད་འགྲོ་གིན་འགྲོ་གིན་ལ། ད་ལྟ་ཅིག་ད་དབང་རྩ་ཚན་རིག་འདི་ད་གཞི་ནས་འཕེལ་རྒྱས་འགྲོ་བཞིན་པའི་སྒང་ལ་རེད། ད་འདི་འདྲའི་རིམ་པས་འགྲོ་གིན་འགྲོ་གིན་འགྲོ་གིན་བྱས་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་ཅིག་ཚན་རིག་པ་དབང་རྩ་ཚན་རིག་པ་བློ་གཟུ་བོར་གནས་མཁན་ཡིན་པ་ཡིན་ན། ད་ཤེས་པ་ཡོད་དང་མེད་ཟེར་དེ་འདི་གཉིས་སྒང་ལ་ཡོད་པ་རྙེད་ཡོད་མ་རེད། མེད་པ་རྙེད་ཡོད་མ་རེད་ཟེར་འདུག་ཟེར་ནས་སྐད་ཆ་བཤད་ནས་བཞག་གི་ཡོད་རེད་བ། རེད། ད་འདི་བཞག་དུས་ཙམ་པ་ལ་ད་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་ད་བློ་སྐྱེད་འདི་རག་བཞག་ཡ་འདི་ཅི་ད། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཨ་ནི་ཅིག་མིག་ཤེས་ཀྱི་གཟུགས་མཐོང་སྟངས་འདྲ་བོ་ཞིག་གང་ཀླད་པའི་ཐོག་ནས་མར་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁོ་ཚོ་བརྡ་འགྲོ་སྟངས་དང་བརྡ་འདི་གི་རྐྱེན་པས་ཨ་ནི་ཅིག་ཁོ་ཚོ་ཁོ་རང་ཚོའི་གི་ངོས་ནས་འགྲེལ་བཤད་དེ་ལ་ཡ་དཔག་དེ་གི་ཨ་ནི་ཅིག་བསམ་བློ་གསར་པ་འཁོར་ཡ་ཅིག་ཨ་ནི་བསམ་བློ་གསར་པ་འཁོར་ཡོང་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་བསམ་བློ་གསར་པ་བཏང་དགོས་ཡ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། ཅིག་ཤེས་པ་དེ་ཕར་ཕུད་བྱས་ཁོ་རང་ཚོ་གི་ཞྭ་མོ་དེ་གོན་བྱས། འདི་འདྲས་ཅིག་གི་བསམ་བློ་ནང་ལོགས་ལ། ཨ་ནི་འགྲེལ་བཤད་ཅིག་གི་ནང་ལོགས་ལ་ད་གཟུགས་མཐོང་ཚུལ་ཡན་ཆད་རེད། ད་ག་ནི་སེམས་ཨ་ནི་དྲན་པ་དང་འདི་འདྲས་ཚང་མ་ཡི་གེ་ཀླད་པ་ཅིག་སྒང་ལ་བྱེད་ལས་སྒང་ལ་འདུག་སེ་མར་སྐད་ཆ་བཤད་དུས་ཙམ་པ་ལ། ད་ང་ཚོ་ལ་ཡ་ད་ག་རེ་ཟེར་དགོས་རེད། ད་བསམ་བློ་གསར་པ་འདྲ་བོ་ཅིག་གོ་སྐབས་མ་སོང་ན་ཅིག་བསམ་བློ་གསར་པ་བཏང་དགོས་ཀྱི་གོ་སྐབས་འདྲ་བོ་ཞིག་ངས་འདུག་སེ་ནས་བསྐྲུན་གྱི་ཡོད་རེད་བསམ་གྱི་ཡོད། ལགས་ལགས་སོ། དེ་ནས་རྒན་ཐབས་མཁས་བློ་གྲོས་ལགས། དཔེར་ན་ད་ལྟ་རྒན་བཟང་པོ་ལགས་ཀྱིས་གསུང་ཡ་དེ་ནས་མར་ཅིག་དེ་ཡིན། ཁ་སང་ཚོགས་འདུའི་སྐབས་ལ་ཡ་རི་ཅར་ཌེ་ཝིཌ་སན་གྱི་འགྲེལ་བཤད་དེ་ཞུ་དུས། དཔེར་ན་རི་ཅར་ཌེ་ཝིཌ་སན་གྱི་འགྲེལ་བཤད་མང་པོ་ཅིག་ད་ཀླད་པའི་བྱེད་ལས་ཀྱི་དང་གང་ལྟར་དེ་ཀླད་པའི་ནང་ལོགས་ཀྱི་རྩ་ཁམས་ཀྱི་འགྲོ་སྟངས་འདི་འདྲས་ཀྱི་ཐོག་ནས་ཞུས་ཏེ། སྐུ་མདུན་ནས་ད་མ་གཞི་ཚན་རིག་གི་ཚོགས་འདུ་རྣམ་པ་ཚོ་ཚང་མ་ཐུགས་སྣང་བྱུང་ཡོད་རེད། ག་དུས་བྱུང་བ་ཡིན་ནའི་འདི་འདྲས་ཁོང་ཚོས་ཅིག་གི་གྲུབ་ཐོ་འདི་འདྲས་སྙན་སྒྲོན་ཞུས་པའི་སྐབས་དང་། དེ་འདྲས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཅིག་ད་ག་ཚོད་རེད། ཐུགས་རིག་དྲག་པོ་ཞེ་པོ་ཅིག་རེད། ཨ་ནི་དགོངས་པ་མགྱོགས་པོ་ཞེ་པོ་ཅིག་འཁོར་ཐུབ་མཁན། འཁོར་གནང་ཐུབ་མཁན་ཅིག་ཡིན་དུས་ཙམ་པ། དྲི་བ་དེ་འདྲ་མང་པོ་གནང་གི་རེད། ཁ་སང་དྲི་བ་དེ་ལ་ཡ་ད། གལ་ཏེ་འདི་ཅིག་ག་ཚོད་རེད། ད་ལྟ་སྤུ་གུ་ཆུང་ཆུང་སྒང་གི་ཀླད་པ་འདི་ག་ཚོད་རེད། དབང་རྩ་འདི་ག་དེ་རྦད་ཚུར་སྒྲིལ་བའི་བཟོ་ཅིག་ཡོད་རེད། འདི་ནས་ཨ་ནི་ཁོ་ཉམས་མྱོང་དང་ཅིག་བེད་སྤྱོད་ག་ག་བྱས་མ་བྱས། དཔེར་ན་དཔེ་མཚོན་བཞག་ཡ་གཅིག་དེ་ལ་ཡ་སྐད་གདངས་འདི། ད་སྒྲ་གདངས་འདི་སྤུ་གུ་ཆུང་ཆུང་སྐབས་ལ་ཡ་ཨ་ནི་སྒྲ་གདངས་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ག་ཚོད་རེད། ལད་མོ་བྱེད་ཐུབ་ཡ་བཤད་ཐུབ་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གི་རྒྱུ་དང་རྐྱེན་སྤྱི་ཚོགས་ཀྱི་ཁོར་ཡུག་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་ཚོ་བེད་སྤྱོད་མེད་དུས་ཙམ་པ། བེད་སྤྱོད་མེད་པ་དེ་ག་དེ་རང་བཞིན་གྱི་ཁོ་ཉམས་འགྲོ་གི་ཡོད་རེད། འདི་འདྲས་ཀྱི་དྲི་བ་ཅིག་ཐོག་ནས་ད་འདི་འདྲས་ཡིན་པ་ཡིན་ན། དཔེར་ན་ཚོར་མྱོང་སོགས་འདི་འདྲས་ཡིན་པ་ཡིན་ན། ཅིག་གི་ཀླད་པའི་བྱེད་ལས་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། ཀླད་པའི་བྱེད་ལས་གཅིག་པོ་ཡིན་ན་ཨ་ནི་ཅིག་གི་ཚོར་བ་ཚོར་མྱོང་གི་ཅིག་གི་མྱངས་པའི་སྐབས་ལ་ཡ་ཀླད་པའི་བྱེད་ལས་ཡི་གེ་དབང་རྩ་དང་འབྲེལ་བ་ཡོད་དེ་ངེད་ཀྱི་རྩ་དེ་བཀོག་པ་ཡིན་ན། ཨ་ནི་མེད་པ་ཆགས་ཀྱི་རེད། དེ་འདྲའི་བཀའ་འདྲི་དེ་འདྲ་གནང་སོང་། དེ་ལ་ཡ་པོ་རོ་ཕེ་སར་རི་ཅར་ཌེ་ཝིཌ་སན་གྱིས་དེ་གཉིས་གཉིས་འོ་རེད། ད་ཅིག་ག་ཚོད་རེད། རྒྱུ་འབྲས་ད་ནང་ཆོས་ནས་གསུང་ཡ་བྱས་པ་ཡིན་ན་ཁོ་སྔ་རྟིང་ཡོད་དུས་ཙམ་པ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་དེ་གཉིས་ག་འདི་སྔོན་ལ་ཡོང་གི་རེད་གསུང་དུས་ཙམ་པ། གཉིས་ཀ་དུས་མཉམ་དུ་ཡོང་གི་རེད་ཟེར་བྱས་འདུག་ཞུས་སོང་། དེ་སྐྱབས་མགོན་རིན་པོ་ཆེས་ཞལ་ཤོག་དེ་འདྲ་གནང་ཡོད་རེད། ཡིན་དུས་ཙམ་པ་རྒན་ཐབས་མཁས་བློ་གྲོས་ལགས། ཅིག་གི་རྣམ་པ་ཚོ་ཅིག་གི་ནང་ཆོས་ད་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་གནང་མཁན་གྱི་ཡིན་དུས་ཙམ་པ། ཁོང་ཚོས་ཞིབ་འཇུག་གནང་སྟངས་དང་འདི་འདྲས་ཀྱི་ཐོག་ནས་ཅིག་གི་བསམ་བློ་གསར་པ་ཅིག་ག་རེ་རྙེད་གནང་ཡོད་ན། ཨ་ནི་ངེས་པར་དུ་ཅིག་གི་རྣམ་པ་ཚོས་ད་དགོངས་པ་བཞེས་པ་ཡིན་ན། ཅིག་གི་ད་ཡིད་ཀྱི་རྣམ་པར་ཤེས་པ་ཟེར་དེ་སེམས་དང་ཀླད་པའི་བྱེད་ལས་དེ་གཉིས་གཉིས་ཀྱི་འབྲེལ་བ། དཔེར་ན་ད་གཟུགས་ཅན་གྱི་དངོས་པོ་གཅིག་ལ་བརྟེན་པའི་དེ་གཉིས་གཉིས་ཀྱི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་ཡག་མཁྱེན་ཡག་དང་དེ་འདྲས་ཀྱི་ཅིག་གི་བློ་སྐྱེད་ཅིག་ག་རེ་རག་གི་ཡིན་ན། སྐལ་ལྡན་ལགས། ད་འདི་ང་ཚོ་འདི་གཙོ་བོ་རེད་མི་འདུག་གས། ང་ཚོ་ད་ལྟ་སྐུ་མདུན་ནས་ད་ལྟ་ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་དུས་ཉིན་འཇིག་རྟེན་གྱི་ད་ལྟ་དེ་ནང་ལ་བྲིས་གནང་ཡོད་རེད། ཕྱག་དེབ་ནང་ལ་ར། གཅིག་དེ། ཨོ་ཕྱག་དེབ་ནང་ལ་བྲིས་གནང་ཡོད་རེད། གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོའི་གཞུང་ནས་དཔེར་ན་ད་ལྟ་རྒན་བཟང་པོ་ལགས་གསུངས་པ་ནང་བཞིན་བྱས་ནས་མིག་གིས་གཟུགས་མཐོང་ཚུལ་དེ་ཚོ་ཤེས་པའི་འགྲོ་སྟངས་གསུངས་ཡོད་རེད་བ། ཡིན་ནའི་ལས་ང་ཚོས་ཀྱི་མིག་གིས་གཟུགས་མཐོང་བའི་སྐབས་སུ་ དངོས་གནས་མི་སྒེར་ཀླད་པའི་དབང་རྩ་དེ་ཚོས་བྱ་བ་ག་འདྲ་བྱེད་ཀྱི་ཡོད་མེད། ལྷག་པར་དུ་ད་མ་དེ་ལས་ཀྱང་ཕྲ་བ་བབས་པ་ཡིན་ན་ཅིག་ནང་ལོགས་ཀྱི་རྫས་དེ་ཚོ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། ཨ་ནི་ཅིག་དུས་ཚོད་ག་ཚད་འགོར་གྱི་ཡོད་མེད། ད་དེ་ཚོ་ཞིབ་ཚགས་པོ་ཡོད་མ་རེད་པ། སྐུ་མདུན་ནས་ད་ལྟ་ང་རང་ཚོས་ད་ཅིག་ནཱ་ལེནྡྲའི་གཞུང་ལུགས་དེ་ཚོ་ཧ་ལས་པའི་སེམས་ཁམས་སྐོར་རྒྱ་ཆེན་པོ་རེད་དེ། ཀླད་པའི་ཐོག་ལ་ཏོག་ཙམ་སྣང་ཆུང་ཤོར་ཡོད་རེད། དེ་འདྲའི་གི་བཟོ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་སྦྱང་ཡ་དེ་ཏན་ཏན་ད་ང་རང་ཚོའི་དཔེར་ན་བོད་ཀྱི་སྨན་དེ་ཚོ་སྐབས་རེ་འདྲ་རེད་བ། ད་ང་རང་ཚོའི་ཕ་ཚ་བུ་རམ་ནས་ཉམས་མྱོང་བྱས་ནས་ཕན་གྱི་ཡོད་རེད་དེ། ག་འདྲས་བྱས་ནས་ཕན་གྱི་ཡོད་རེད། མི་སྒེར་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཕྲ་ཕུང་དང་ཨ་ནི་ཅིག་རྡུལ་ཕྲ་མོའི་གི་བྱ་བ་བྱེད་སྟངས་དང་མི་སྒེར་རྫས་འགྱུར་འགྲོ་སྟངས་ཐོག་ནས་ག་འདྲས་ཕན་གྱི་ཡོད་མེད་དེ་ང་ཚོས་འགྲེལ་བཤད་ཕོག་གི་ཡོད་མ་རེད་བ། ཡིན་ནའི་ཁ་ཡོད་ལག་ཡོད་ལ་ཕན་གྱི་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་བྱེད་ཀྱི་ཡོད་རེད་བ། འདི་འདྲས་ཀྱི་བཟོ་འདྲ་བོ་དེ་འདྲས་ང་རང་ཚོས་ཤེས་པའི་ཡུལ་མཐོང་སྟངས། དཔེར་ན་མིག་གི་གཟུགས་མཐོང་སྟངས་ཅིག་ང་ཚོས་ཏག་ཏག་ག་དུས་མཐོང་གི་ཡོད་མེད། རྒྱུ་རྐྱེན་དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་དེ་ཚོ་དགོས་ཀྱི་ཡོད་པ་དེ་ཚོ་ཏག་ཏག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ལས་ད་ཅིག་མི་སྒེར་དངོས་གནས་མཐོང་བའི་སྐབས་སུ་ཀླད་པའི་ནང་ལོགས་ག་འདྲས་བྱེད་ཀྱི་རེད། ཁྲག་དང་དེ་ཚོ་ཡར་མར་ག་འདྲས་རྒྱུག་གི་རེད། རྫས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཏན་ཏན་ཞིབ་ཚགས་པོ་དེ་ཁོ་ཚོའི་རྩ་ནས་སྦྱང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅིག་ད་ང་ཚོའི་ངོས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གླེང་དགོས་ཡ་ཅིག་ཡོད་པ་ཡིན་ན། དེ་གནས་བབ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ལྟ་ངས་རྒན་བཟང་པོ་ལགས་འདི་སྒང་ལ་ཡར་འདུག་རྒན་བཟང་པོ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས། ད་རི་ཅར་ཌེ་ཝི་སན་ཁོང་ཚོའི་གི་ད་ལྟ་དོན་ཚན་ཕལ་ཆེར་ད་ལྟ་རྒན་བཟང་པོ་ལགས་ཅིག་གསུངས་སོང་ཨ། བཞི་འདྲ་བོ་ཅིག་གསུང་གི་འདུག་ཨ། ད་ལྟ་དེ་ཀླད་པའི་ན་རུང་ཟེར་ཡ་དེ་གཅིག་བྱས། དེ་ག་ནང་བཞིན་ཨ་ནི་ཚོར་བ། སྤུ་གུ་ལ་ཡ་ཚོར་བ་རྣོ་བའི་གནས་སྐབས་གཅིག་བྱས། དེ་ནས་ད་དེང་སང་ད་ལྟ་དེ་རེད། ཨེ་པི་ཇེ་ནེ་ཊིག་སི་ཟེར་ཡ་དེ་ད་རིགས་རྫས་དང་འགལ་བའི་འགྱུར་བ་ཅིག་རེད་དེ། ད་སྔོན་མ་ཡིན་ན་དཔེར་ན་མིའི་སྤུ་གུ་ཆུང་ཆུང་དེ་ཡིན་པ་ཡིན་ན་ཅིག་ཕ་མའི་གི་རིགས་རྫས་ཡར་ལོས་ཀྱི་སྤུ་གུའི་གཟུགས་པོའི་བདེ་ཐང་དང་འགྲེལ་བཤད་རྒྱག་ཡ་འདི་ལས་བརྒལ་བའི་དེང་སང་གི་ད་གནས་སྟངས་གསར་པ་ཅིག་རེད་དེ། སྐྱེ་དངོས་རིག་པའི་ནང་ལོགས་ལ་ཡ་ཨེ་པི་ཇེ་ནེ་ཊིག་སི་ཟེར་ཡ་དེ། དེ་གཅིག་བྱས། དེ་ག་ནང་བཞིན་ད་རུང་དོན་དག་གཅིག་བྱས། ད་དེ་ཚོ་ག་རེ་བྱས་ནས་དེ་བྱེད་དགོས་པ་རེད་ཟེར་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ང་རང་ཚོའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་དེ་ཚོ་སྤུ་གུ་ལོ་ཆུང་ཆུང་སྒང་ནས་སྤྲད་པ་ཡིན་ན། ལྷག་པར་དུ་རི་ཅར་ཌེ་ཝི་སན་ཁོང་ཚོས་ཀྱི་ད་རྦད་དེ་དངོས་གནས་དྲང་གནས་ཀྱི་ཨང་རྩིས་ནང་ལོགས་ལ་ཅིག་བཤད་ཡོང་དུས་ད་ངོ་མཚར་སྐྱེ་ཡ་འདྲ་བོ་ཅིག་ཡོད་རེད། སྤུ་གུ་ལོ་ཆུང་ཆུང་སྒང་ནས་ད་ལྟ་དེ་ཚོ་སློབ་སྦྱོང་སྤྲད་པ་ཡིན་ན། རྒྱལ་ཁབ་དང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྙོག་དྲ་མང་པོ་ཞེ་པོ་ཅིག་སངས་འགྲོ་གི་རེད། དེ་སངས་པ་ཡིན་ན། རྙོག་དྲ་ལ་བརྟེན་པའི་འགྲོ་སོང་དང་སྤུ་གུ་ལོ་ཆུང་ཆུང་སྒང་གི་སློབ་སྦྱོང་གི་འགྲོ་སོང་འདི་གིས་རྗེས་མ་གི་འགྲོ་སོང་དེ་ཚོ་ཆ་ཚང་སློག་ཐུབ་ཡ་དང་ཁ་སང་བརྒྱ་ཆ་འདྲ་བོ་དེ་འདྲའི་སྒོ་ནས་གསུང་གི་འདུག་ད་གང་ལྟར་རི་ཅར་ཌེ་ཝི་སན་ཁོང་ཚོ་ད་ལྟའི་འདིའི་ཁ་ཐུག་ལ་ང་ཚོ་སྒྲོམ་གཞི་དེ་འདུག་སེ་རེད་ཤག་ཉི་མ་དང་པོའི་ཉིན་ཀ་ལ་ཡ་ཚན་རིག་གི་རྨང་གཞི་དེའི་སྟེང་། ཉི་མ་གཉིས་པའི་ཉིན་ཀ་ལག་ལེན་བསྟར་བ་ཁག་ཅིག་མར་སྙན་སྒྲོན་ཞུས། ཉི་མ་གསུམ་པ་བཞི་པ་གཉིས་དེ་ད་བཟང་པོའི་ཡོན་ཏན་ཁོ་རང་དཔེར་ན་སང་ཉིན་འདྲ་བོ་ཆ་བཞག་ན་གཙོ་བོ་སྒོམ་དང་འབྲེལ་བའི་སྒོ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཁོང་ཚོས་གསུང་གནང་གི་རེད། གནངས་ཉིན་ཀ་བྱམས་སྙིང་རྗེ་དང་འབྲེལ་བའི་སྒོ་ནས་གཙོ་བོ་མེ་ཐེ་རི་ཀ་ལགས་ཁོང་ཚོས་གསུང་གནང་གི་རེད། གཞེས་ཉིན་ཀ་འདི་ལ་ཡ་ད་ཁོ་ག་རེ་ཟེར་དགོས་རེད། བསྐྱར་ཞིབ་ཀྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཆགས་དུས་ད་ང་ཚོས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་པོའི་ཡོན་ཏན་དེ་ཚོ་མར་སྤུ་གུ་ལ་བསླབ་པ་འདི་གིས་ཚན་རིག་པས་རྒྱབ་སྐྱོར་མ་བྱས་པ་ཡིན་ན། ད་ལྟ་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་མར་ཁྱབ་ཐུབ་ཀྱི་ཡོད་མ་རེད་བ། ད་འདི་ལ་ཡ་ཚན་རིག་གི་ཐོག་གི་ང་རང་ཚོས་དཔེར་ན་ཆ་བཞག་ན་ད་ལྟ་འདི་ཀླད་པའི་མཉེན་ཆས་ཟེར་ཡ་དེ་གོ་སྐབས་ཞེ་པོ་ཅིག་རེད། ང་ཚོས་བཟང་པོའི་ཡོན་ཏན་སྤྲད་པ་ཡིན་ན་མི་ལ་ཡར་རྒྱས་ཏན་ཏན་ཀླད་པ་ཁོ་རང་ནས་འགྱུར་བ་འགྲོ་ཡ་ཡོད་པ་དེ་གཅིག་བྱས། དེ་ག་ནང་བཞིན་ཨེ་པི་ཇེ་ནེ་ཊིག་ཟེར་ཡ་དེ་རིགས་རྫས་དང་འགལ་བའི་གནད་དོན་ཅིག་རེད། དེ་སྔ་ང་ཚོའི་ཕ་མ་རིགས་རྫས་ཡག་པོ་ཡོད་པ་ཡིན་ན་སྤུ་གུ་རིགས་རྫས་སྤུ་གུ་ཅིག་ཡོང་གི་ཡོད་པ་དེ་གཅིག་པོ་མིན་པ། ཁོར་ཡུག་གི་ངང་ནས་ང་ཚོས་བྱམས་པ་དང་སྙིང་རྗེ་ལ་སོགས་པའི་བཟང་པོའི་སློབ་སྦྱོང་སྤྲད་ན་ཡར་འགྱུར་བ་འགྲོ་ཡ་ཡོད་པ། འདི་ད་འདི་གས་ཀྱི་རྒྱབ་ལྗོངས་དང་དེ་ག་ནང་བཞིན་སེན་སི་ཊིབ་ཕི་རི་ཡོཌ་ཟེར་དུས་ཚོར་བ་སྐྱེན་པའི་དུས་ཚོད་དེ་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེ་ཤོས་ཀྱི་དུས་ཚོད་ག་དུས་ཡིན་མེད། སློབ་སྦྱོང་ག་འདྲས་ཀྱི་དུས་ཚོད་ག་དུས་གལ་ཆེ་ཤོས་ཡིན་མེད་དེ་ཁོང་ཚོས་གོ་སྐབས་ད་ལྟ་ཨོ་པོ་ཅུ་ནི་ཊི་ཟེར་གྱི་འདུག་བ། གོ་སྐབས་ཟིན་ས་གལ་ཆེ་ཤོས་ག་རེ་ཡིན་མེད་འདི་གས་འགྲེལ་བཤད་རྒྱག་ཡ་དེ་ཚན་རིག་གི་རྨང་གཞི་འདི་གི་རྒྱབ་སྐྱོར་བྱེད་ཡ་དེ། དེ་གས་བཟང་པོའི་ཡོན་ཏན་དེ་དེ་ཚོ་སྤུ་གུ་ཆུང་ཆུང་སྒང་ནས་སྤྲད་པ་ཡིན་ན་ཁོ་ལ་ཕན་ཐོགས་ཡོད་པ་དང་། ཨ་ནི་ཅིག་འདི་ཚན་རིག་རང་གི་གྲུབ་འབྲས་ཀྱི་ཐོག་ནས་མར་བྱས་པ་ཡིན་ན། མང་ཚོགས་ལ་ཡང་མར་དེ་ཙམ་གྱི་ད་ཅིག་ཡིད་ཆེས་དང་གདེང་ཚོད་སླེབས་ཡ་འོ་དེ་འདྲ་ཅིག་གི་ཆེད་དུ་དེ་བྱེད་ཀྱི་ཡོད་རེད། རྒན་བློ་གྲོས་བཟང་པོ་ལགས། ད་ད་ལྟ་འདི་བརྗོད་གཞི་འདིའི་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་བསམ་བློ་གསར་གཏོད་ཟེར་ཡ་འདིའི་ཐོག་ནས་ད་ལྟ་གོང་ལ་ཡ་འདི་རྒན་བློ་གྲོས་ལགས་ཀྱིས་ཐབས་མཁས་བློ་གྲོས་ལགས་གསུངས་པ་ནང་བཞིན་ད་ཉི་མ་ལྔ་འདི་གའི་འདི་གའི་བརྗོད་གཞི་ཉི་མ་རེ་རེ་ལ་ཡ་མ་འདྲ་མ་འདྲ་མ་འདྲ་དང་ཨ་ནི་གཏམ་བཤད་གནང་མཁན་མི་མ་འདྲ་མ་འདྲ་མ་འདྲ་བྱས་འདུག་སེ་ཡིན་དུས་ཙམ་པ་ད་གཙོ་བོ་གཙོ་བོ་འདི་ཅིག་ད་ལྟ་human flourishing ཟེར་ཡ་འདི་གང་ལྟར་ཅིག་གི་flourishing ཟེར་དུས་ཙམ་པ་འཕེལ་རྒྱས་འགྲོ་སྟངས་ཀྱི་སྐོར་ཅིག་བཤད་ཀྱི་ཡོད་རེད། ད་འཕེལ་རྒྱས་འདི་བཟང་པོའི་ཡོན་ཏན་འདི་གས་འདི་འཕེལ་རྒྱས་བཏང་ཐབས་ཀྱི་ད་བསམ་བློ་གསར་པ་ག་རེ་ཡོད་རེད་ཟེར་ཡ་བརྗོད་གཞི་འདིའི་ཐོག་ལ་ཡིན་དུས་ཙམ་པ་ཅིག་དཔེར་ན་ད་ ད་ལྟའི་བཀའ་མོལ་གནང་མཁན་དེ་གས་དེ་མང་ཆེ་ད་ནུབ་ཕྱོགས་ཀྱི་ཅིག་ཚན་རིག་པ་དང་སྤྱི་ཚོགས་ཚན་རིག་པ་ད་ག་ནང་བཞིན་ཨ་ནི་ད་ཡང་ག་ཚོད་རེད་ཅིག་ཤེས་ཡོན་ལམ་ལུགས་ཐོག་ལ་མཁས་པ་དང་དེ་འདྲས་རེད་ཤག་ཅིག་གི་བོད་པ་རེད། ད་ག་ནང་བཞིན་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་འདི་འདྲས་ཀྱི་ཐབས་ལམ་ག་ཚོད་རེད་ལམ་ལུགས་ཐོག་ལ་ཡ་ཤུགས་རྐྱེན་ཆེ་ཤོས་བཟོ་ཐུབ་མཁན་འདི་དགེ་འདུན་པའི་སྤྱི་ཚོགས་རེད། ཡིན་དུས་ཙམ་པ་ཅིག་གི་བོད་པའི་ངོས་ནས་འདིའི་ཐོག་ལ་ཡ་བསམ་བློ་གསར་པ་ཅིག་ག་རེ་བཞེས་དགོས་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་འདི་ཡོད་པ་ཡིན་ན། ཅིག་གི་ཚན་རིག་པ་ཁོ་རང་ཚོ་གནང་སྟངས་ཅིག་དང་དེ་ནས་ཅིག་བོད་པ་རང་གི་ངོས་ནས་ཡང་ག་ཚོད་རེད། ད་ལྟའི་གནང་སྟངས་རེད། ཡང་མིན་ན་ཅིག་སོ་སོ་སོའི་ཡོན་ཏན་འདི་གས་དང་རྒྱུ་ཆ་འདི་གས་དེ་མང་པོ་ཞེ་པོ་ཅིག་གི་འགྱུར་བ་གཏང་དགོས་ཡ། ཁ་ཕྱོགས་བསྒྱུར་དགོས་ཡ། དུས་རབས་21དང་མཐུན་པ་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཁྱབ་ཐུབ་ཡ་དང་དེ་འདྲའི་ཐོག་ལ་ཡ་དགོངས་པ་གསར་པ་ཅིག་ག་རེ་བཞེས་དགོས་ཡ་ཡོད་ན། ལགས་སོ། སྐལ་ལྡན་བློ་གྲོས་ལགས། ད་ད་ལྟ་འདི་ཨ་ནི་ཅིག་གི་ད་དགོན་སྡེ་ཁག་ནང་ལོགས་ལ་ཡ་ད་ལྟ་འདིའི་སྐོར་ལ་ཡ་ཅིག་སློབ་སྦྱོང་གི་ད་ཤེས་ཡོན་ད་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་ལ་བསམ་བློ་ཁ་ཕྱོགས་གསར་པ་ག་རེ་བཏང་དགོས་ཀྱི་ཡོད་ན་ཟེར་དེ་འདི། ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་གོང་ས་ཐམས་ཅད་མཁྱེན་པའི་གིས་གསུངས་པ་ནང་བཞིན་ད་དེང་སང་ཨ་ནི་ད་ལྟ་སྤྱིར་བཏང་མང་ཆེ་ཅིག་ད་ལྟ་ཚན་རིག་པ་འདི་ཚོ་གི་ལེགས་སྐྱེས་ལེན་བསྡད་ས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཐམས་ཅད་མཁྱེན་པ་ཁོ་རང་དང་ཨ་ནི་ཅིག་གི་མཉམ་དུ་ག་རེ་ཟེར་དགོས་རེད། ད་ཟུང་འབྲེལ་གྱི་ཐོག་ནས་ད་ཅིག་བགྲོ་གླེང་མང་པོ་ཞིག་གནང་བྱས་འདི་འདྲའི་གི་ཐོག་ནས་ཁོང་ཚོ་ལ་ཤུགས་རྐྱེན་ཐེབས་བཞག་པ་ཅིག་རེད་བ། ད་འདི་ཡང་གཙོ་བོ་རྩ་བ་གནས་ས་འདི་ད་ལྟ་ང་ཚོ་ནང་པའི་གི་ཨ་ནི་ལྟ་གྲུབ་དང་ད་ཅིག་ནང་སེམས་ཀྱི་ཚན་རིག་དང་འདི་ཚོ་རེ་རེ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ང་ཚོ་དགོན་སྡེ་ཁག་གི་ནང་ལོགས་ལ་སྤྱིར་བཏང་ད་ནམ་རྒྱུན་རྒྱུན་ལྡན་ནས་སྒོམ་ཉམས་ལེན་དང་ཅིག་གི་ག་རེ་ཟེར་དགོས་རེད། ཅིག་ད་སྒོམ་འདི་ལ་ཡང་ཅིག་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར། ད་ཅིག་དཔྱད་སྒོམ་ད་གདན་ས་ཁག་ལ་མང་ཆེ་ཞིག་ད་དཔྱད་སྒོམ་དང་ད་ཅིག་འཇོག་སྒོམ་གནང་མཁན་མང་པོ་ཡོད་ད་ཡོད་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་ཕ་གིར་ཨ་ནི་ཅིག་སྤུ་གུ་ཆུང་ཆུང་གི་ཨ་ནི་ད་དཔེར་ན་སློབ་གྲྭ་སྤུ་གུ་ཡན་ཆད་ལ་ཡ་ད་ལྟ་འདི་སྤྱིར་བཏང་དྲི་བ་འདི་ད་ཅི་བགྲོ་གླེང་ནང་ལ་ཅིག་སླེབས་སོང་། བགྲོ་གླེང་ནང་ལ་སླེབས་དུས་ཙམ་པ་ལ་ད་འདི་དྲི་བ་འདི་སྤྱིར་བཏང་དགེ་བཤེས་ད་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདུག་ཟེར་ནས་ལྗགས་ལན་ཕུལ་ཡ་ཅིག་ལ་ཡ་ད་ལྟ་ང་ཚོ་ཨ་ནི་ནང་པའི་གི་ཕ་གིའི་དགོན་སྡེ་ཁག་གི་གནས་སྟངས་འདི་གི་ནང་ལོགས་ལ་ཡ་ང་ཚོ་ཞན་ཆ་ད་ཅིག་ཁྱོན་ནས་ད་ལྟ་འདི་གི་དེ་ལ་ཞན་ཆ་ཟེར་ཡ་མི་འདུག་ད་གང་ལྟར་འདི་ནུབ་ཕྱོགས་པ་ནས་ཨ་ནི་ལས་བྱ་འདི་འདྲ་ལེན་ཡ་མེད་ལེན་ཡ་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ་ལ་ད་ཁོ་རང་ཚོ་ག་རེ་ཡོད་རེད་ལབ་ན། ཨ་ནི་ཕ་གིའི་ཨ་ནི་ལས་བྱ་ལེན་ཡ་འདི་ཁོ་ཚོ་དཔེར་ན་ག་ཟེར་instrumentalization ཟེར་དུས་ཙམ་པ་ལ་ད་ཁོ་ཚོ་ཅིག་འཕྲུལ་ཆས་དང་ཅིག་འཕྲུལ་ཆས་ཞིག་གི་ཐོག་ནས་བརྟག་དཔྱད་བྱས་ཀྱི་བརྒྱུད་རིམ་འདི་འདྲས་ཞིག་སྒང་ལ་ཡ་རིམ་པ་འདི་འདྲས་ཞིག་སྒང་ལ་དེ་སི་པེ་སི་ཕིག་ད་ཅིག་བྱེ་བྲག་པ་ཞིག་པ་བཀག་བྱས་འདི་འདྲས་ཞིག་ཕྱིན་པ་ཡིན་ན་ཁེ་ཕན་འདི་འདྲས་ཞིག་རག་གི་འདུག་ཟེར་ཡ་གི་ད་ཅིག་ཕ་གིའི་གི་སློབ་སྦྱོང་གི་མཐུན་རྐྱེན་སྤྲད་སྟངས་ཤིག་ཡོད་རེད་བ། འོ་འདི་ཚོ་འཕྲད་དུས་ཨ་ནི་ད་མི་སྒེར་གྱི་ནང་ཆོས་ཀྱི་ཕ་གིའི་དགོན་སྡེ་ཁག་ལ་ཡ་ནང་པའི་གི་དགོན་སྡེ་ཁག་ནང་ལོགས་ལ་ཡ་ལས་བྱ་ལེན་ཡ་ཡོད་བསྡད་པ་ཅིག་ད་འདི་འདྲས་ཞིག་ཆགས་བསྡད་ཀྱི་ཡོད། ད་ལྟ་ཁོང་ཚོ་གིས་དཔེར་ན་ཨ་ནི་སྤུ་གུ་ཆུང་ཆུང་སྐབས་དེ་ཡ་ད་ལྟ་དེ་ཕ་གི་ལ་ཡ་ད་ཅིག social emotional learning ཟེར་དུས་ཙམ་པ་ད་སྤྱི་ཚོགས་ལ་བརྟེན་པའི་གི་ཨ་ནི་སེམས་མྱོང་ཟེར་ན་རེད། ད་མྱོང་ཚོར་ཟེར་ན་རེད། འདི་གདོང་ལེན་བྱེད་སྟངས་ཀྱི་སྐོར་ལ་ཡ་ད་གང་ལྟར་རྡོག་རྡོག་འདི་ཤེས་ཡོན་གྱི་འདི་ད་འདི་སྦྱང་ཡ་འདི་རེད་བ། ད་འདི་ཨ་ནི་ནང་པའི་དགོན་སྡེ་ཁག་ནང་ལོགས་ལ་ཡ་ཨ་ནི་ལག་བསྟར་བྱེད་ཡ་ཡོད་མེད་པ་ཞིག་རེད། ཡོད་པ་ཞིག་ད་རེད། ཡོད་པ་ཞིག་རེད། མེད་པ་ཞིག་རེད་ཟེར་དུས་ཙམ་པ་ལ་འདི་ལག་བསྟར་བྱེད་ཡ་ཡོད་པ་ཞིག་རེད་ཅེས་འདུག་ཟེར་ནས་གསུང་གི་འདུག་ཕལ་ཆེར་ངས་ཟེར་ནས་འདི་ང་ཚོ་སྤུ་གུ་ཆུང་ཆུང་གི་གནས་སྐབས་ལ་ཡ་ཨ་ནི་འདུག་ཟེར་ནས་ཕ་གིའི་ལག་བསྟར་བྱེད་ནི་བྱེད་ཆོག་པ་ཞིག་རེད་བསམ་གི་འདུག་ཨ་ནི་ཕྱོགས་གཞན་དག་ཅིག་ལ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ག་རེ་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྱབ་ཆེ་ས་ནས་ཨ་ནི་ཅིག་དགོན་སྡེ་ཁག་ནས་ཨ་ནི་ཅིག་འཛམ་གླིང་གོ་ལའི་འདིའི་སྒང་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ད་དཔེར་ན་དེང་སང་ཨ་ནི་ད་གོང་ས་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་ཅིག་གི་ཨ་ནི་སློབ་གྲྭ་ད་མཐོ་སློབ་ཆེ་ཁག་མང་ཆེ་ཅིག་གི་ཕ་གིའི་གི་མང་ད་སློབ་གྲྭའི་གི་ཕ་གིའི་སློབ་ཚན་ད་སློབ་གཞི་འདི་མང་ཆེ་ཅིག་ད་ཕ་གིའི་ཨ་ནི་ཅིག་དངོས་པོའི་གི་རིང་ལུགས་འདྲ་བོ་ཞིག་སྒང་ལ་ཡ་འདུག་ཟེར་ནས་གཞི་བཅོལ་ཡོད་དུས་ཙམ་པ་ལ། ད་ང་ཚོ་དེ་ལ་ཡ་ཨ་ནི་ཞབས་འདེགས་ཞུ་དགོས་ཀྱི་ཡོད་པ་ཡིན་ན། ནང་པའི་དགེ་འདུན་པའི་གི་སྡེ་གི་ནང་ལོགས་ལ་དེའི་སྐོར་ལ་ཡ་ཞབས་འདེགས་ཞུ་ཡ་གི་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་ད་དེ་ཡང་ད་དེང་སང་ཨ་ནི་དགེ་འདུན་པ་མང་པོ་ཞེ་པོ་ཅིག་ལ་ཡ་དེང་དུས་ཀྱི་ཤེས་ཡོན་མ་འདང་བ་ཅིག་སྐད་རིགས་འདི་འདྲས་ཀྱི་མ་འདང་བ་ཅིག་འདི་གི་ཨ་ནི་ཅིག་འདུག་ཟེར་ནས་ལྷག་བསྡད་ཅིག་མ་གཏོགས། ད་སྐད་རིགས་འདི་འདྲས་ཀྱི་ཨ་ནི་སྒང་ལ་ཡ་དོ་སྣང་སྤྲད་དགོས་ཡ་ཅིག་དང་། འདི་གི་ཐོག་ནས་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ནུབ་ཕྱོགས་པ་ལ་ཡ་ཁེ་ཕན་མང་པོ་ཞིག་ཨ་ནི་འདུག་ཟེར་ནས་སྤྲད་ཐུབ་ཡ་ཅིག་འདི་འདྲས་ཡོད་རེད་བསམ་གྱི་འདུག་ལགས་རེད། འདི་དང་ཆབས་ རྒན་བློ་བཟང་ལགས། འདི་གསུང་དུས་ཙམ་པ་དཔེར་ན་ད་དེ་སྔོན་ལ་ད་ག་ཚོད་རེད་ཡ། འཛམ་བུ་གླིང་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་དེ་མིན་པས་ན་སྐད་ཡིག་དང་གཅིག་ཟེར་ཡ་དེ་གས་དེ་འཛམ་བུ་གླིང་སྤྱི་ལ་ཡ་ཁྱབ་ཡ་བཟོ་འདྲ་ཅིག་རེད། དཔེར་ན་ད་ལྟ་དེང་སང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ པ་ག་ཚོད་རེད། ནུས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དགོས་ཀྱི་རེད་གསུངས་ན་དེ་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་ཡ་རབས་སྤྱོད་བཟང་གསུངས་ཡ་དེ། ད་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་གི་བསླབ་བྱ་དེ་གས་དེ་མང་པོ་ཞེ་པོ་ཅིག་གི་ད་ནཱ་ལེནྡྲའི་མཁས་པ་ཚོས་ཁོ་རང་ཚོས་མཛད་བཞག་པའི་གཞུང་ལུགས་འདི་ཚོའི་ནང་ལོགས་ནས་ཡོང་གི་ཡོད་དུས། ད་ལྟ་ཁྱེད་རང་གོང་ལ་གསུངས་པ་རེད། སེམས་ཁམས་རིག་པའི་རྣམ་གཞག་འདི་གས་དེ་མང་པོ་ཞེ་པོ་ཅིག་ནང་ལ་ཡོང་གི་འདུག་འདི་གས་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་སྐད་ཡིག་གཞན་དག་ལ་བརྟེན་མ་དགོས་པའི་ཐོག་ནས་ལས་སླ་པོ་བྱེད་ཡག་དང་། ཅིག་ཉམས་མྱོང་བྱེད་ཐུབ་པ། ག་རེ་ཟེར། ཉམས་ལེན་བྱེད་ཐུབ་པ་འདི་འདྲ་རེད། བཤད་ཁྲིད་ཐུབ་པ་འདི་འདྲ་རེད། འདི་ཚོ་ཚགས་ཚུད་པོ་ཡོང་གི་མེད་པ་འདི་ཚོའི་སྐྱོན་ཆ་ཅིག་མ་རེད། ལགས་ལགས། འདི་རེད། ད་འདི་སྐྱོན་ཆ་ཞིག་རེད། ད་ཡིན་པ་ཡིན་ན་ཡང་། ད་འདི་སྐྱོན་ཆ་འདི་ཨ་ནི་མི་སྒེར་གཅིག་གི་སྐྱོན་ཆ་རེད། ཡང་མིན་ན་ང་རང་ཚོ་ཁོར་ཡུག་སྤྱི་ཡོངས་ཀྱི་སྐྱོན་ཆ་རེད་ཟེར་ཡིན་དུས་ཙམ་པ་ལ། སྤྱིར་བཏང་ད་ང་ཚོ་འདི་སྤྱི་ཚོགས་རང་ལ་ཡང་འདི་ཞན་ཆ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ནཱ་ལེནྡྲའི་གི་ད་དཔེར་ན་ཆ་བཞག་ན་སྤྱོད་འཇུག་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན། ད་འདི་གི་ནང་ལོགས་ལ་ཅིག་ད་ཉོན་མོངས་དེ་ཚོ་གདོང་ལེན་བྱེད་སྟངས་ད་སྐུ་མདུན་གྱི་ནམ་རྒྱུན་གསུངས་པ་ནང་བཞིན་ཅིག་རེད། ཕ་གི་རྒྱུ་མཚན་འདྲ་བྱས། རྒྱུ་མཚན་འདི་ད་དཔེར་ན་ཆ་བཞག་ན་ཨ་ནི་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་གནོད་པ་བྱེད་པའི་གལ་ཏེ་དེ་དབུ་མ་འཇུག་པ་ནས་སོགས་གནོད་པ་བྱེད་པའི་གལ་ཏེ་དེ་ངོས་ནས་དེ་ལ་དགོངས་པའི་ཤེས་བྱེད་ལྡོག་གམ་ཅི་ཟེར། ཕར་གནོད་པ་བྱེད་ཅིང་འདིའི་ཡ་ལན་ཞིག་སྤྲད་པ་ཡིན་ན་འདི་ལྡོག་འགྲོ། སོ་སོ་ཚུར་གནོད་པ་བྱས་ཏེ་མི་ལྡོག་འགྲོ་གི་རེད་ཟེར། རྒྱུ་མཚན་རང་བསམ་བློ་བཏང་ཅིང་། ཡང་གལ་ཏེ་ཁྱོད་ཟེར་ན་དེ་ལ་མ་དགའ་ཞིག་གལ་ཏེ་ཁྱོད་ཟེར་མེད་དེ་ལ་མི་དགའ་ཞག་ཅིག་ཕན་ཟེར་ཟེར་སྤྱོད་འཇུག་ནང་ལ་གསུངས་བསྡད་འདི་ཚོ་བྲིས་ཏེ། འདི་འདྲའི་རྒྱུ་མཚན་རང་གི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་ཕ་གི་སེམས་བཅོས་སྟངས་ཡོད་རེད་བ། ཁོང་ཁྲོ་ད་ལྟ་ཅིག་ཉོན་མོངས་ལ་གདོང་ལེན་བྱེད་སྟངས་ཡོད་རེད། འོ་འདི་ཚོ་བྲིས་ཏེ་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་ཅིག་ད་ཁྱེད་རང་སློབ་ཁྲིད་བྱེད་མཁན་ད་དགེ་བཤེས་མང་པོ་ཞིག་ཕ་གིའི་མང་ཆེ་ཞིག་ད་རྩོད་པའི་གི་ལམ་ལ་འདུག་ཟེར་ནས་གོམས་འདྲིས་ཆེ་ཡ་ཡོད་པ་ཡིན་སོང་ཙང་། མི་གི་སློབ་ཕྲུག་གི་ཨ་ནི་ཅིག་གི་སེམས་ཁམས་དང་མཐུན་པའི་གི་སློབ་ཁྲིད་བྱེད་སྟངས་ཏག་ཏག་ཞིག་མ་འགྲིག་པ་ཡོང་དེ་འདི་འདྲའི་གི་ཞན་ཆ་མང་པོ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་ཚོ་བྲིས་ཏེ་ང་ཚོ་སློབ་ཁྲིད་བྱེད་སྟངས་སྐོར་ལ་ཡ་དེ་ནས་ཚུར་ཨ་ནི་ཕྱི་རྒྱལ་གྱི་ད་ལྟ་དེ་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་ཡ་སློབ་གསོ་ལེགས་སྐྱེས་དང་དེ་འདྲ་མང་པོ་ཞིག་ལེན་ཡ་ཡོད་རེད་བསམ་གྱི་ཡོད། ལགས་ལགས་སོ། རྒན་ཐབས་མཁས་བློ་གྲོས་ལགས། ཁྱེད་རང་གི་དགོངས་པ་ལ་ཡ་དཔེར་ན་ད་ལྟ་མི་ནང་ཅིག་གི་ནང་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཡ་སེམས་ཁམས་རིག་པ་ལྷག་པར་དུ་ཅིག་གི་ཚོར་མྱོང་གི་ཐོག་ལ་གདོང་ལེན་བྱེད་སྟངས་འདི་ད་ངོམ་ཆོག་ཡ། འཛམ་བུ་གླིང་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ངོམ་ཆོག་ཡ་ཅིག་ཡོད་རེད་བཀའ་གནང་ཡ་འདི་གཙོ་བོ་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས། ད་གཙོ་བོ་སེམས་ཡར་རྒྱས་བཏང་ཡ་དང་། ཨ་ནི་འདིའི་སྒང་ལ་ཡ་ད་རྟེན་འབྱུང་གི་ལྟ་བ་འདི་གཉིས་ད་གཙོ་བོ་ཅིག་ངོམ་གནང་ཡ་ཡོད་རེད་གསུང་གི་ཡོད་རེད། ཡིན་དུས་ཙམ་པ་ཅིག་གི་ད་མཁྱེན་རྒྱ་ཆེན་པོ་ཡོད་པ་ད་ད་ལྟ་གོང་ལ་ཡ་རྒན་གྱིས་གསུངས་པ་ནང་བཞིན་རེད། ཅིག་གི་དངོས་གནས་རང་དེ་དགེ་བའི་བཤེས་གཉེན་དང་ཧ་ལས་ཡ་མང་པོ་ཡོད་རེད། ཡིན་པ་ཡིན་ནའི་དཔེར་ན་ཅིག་གི་སོ་སོའི་སྤྱི་ཚོགས་རང་གི་ནང་ལོགས་ལ་ཡང་ཅིག་ཕྱག་དཔེ་ཁྲིད་གནང་བ་དང་འདི་འདྲའི་གི་དུས་ཚོད་རེད། ཡང་བཀའ་སློབ་གནང་བའི་དུས་ཚོད་རེད། ཅིག་གི་འཇུག་པོ་ཞེ་པོ་ཅིག་འདི་འདྲའི་མང་པོ་ཡོང་མ་ཐུབ་ཡ་འདི་འདྲའི་ཅིག་གི་འགྱུར་བ་ཅིག་ག་རེ་འགྲོ་གི་རེད་དགོངས་ཀྱི་ཡོད་ན་ཐུང་ཐུང་ཅིག་གསུངས་གནང་དང་། འདི་ངས་བལྟས་ན་གནད་འགག་གཉིས་ཡོད་རེད་བསམ་གྱི་འདུག་གནད་འགག་གཅིག་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་གོམས་གཤིས་ད་སྐུ་མདུན་གྱི་ཡང་སེ་མི་སྐྱ་ཡིན་བརྗོད་ནས་བྱས་ནང་ཆོས་སློབ་སྦྱོང་བྱེད་དགོས་རེད་གསུང་ཡ་དེ་གནད་འགག་ཆེན་པོ་རེད། ག་རེ་ཟེར་ན་ང་ཚོའི་སྲོལ་རྒྱུན་གྱི་ནང་ལོགས་ལ་ཡ་ཅིག་ནང་ཆོས་འགྲེལ་བཤད་རྒྱག་གི་འདུག་ཟེར་ན་ཕལ་ཆེར་ཉན་ཉན་ཁག་པོ་བྱེད་ཀྱི་རེད་བ། ད་ལྟ་སྐུ་མདུན་ཡིན་ནའི་ལས་ཅིག་གཞུང་ཆེན་བཤད་ཉན་གནང་དུས་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་མི་སྐྱ་དེ་ཚོས་ཀྱི་ག་རེ་ཟེར་དགོས་རེད། ཉེན་ཁ་ཡོང་ཡ་དེ་ཏོག་ཙམ་ཉུང་བ་ཡོད་རེད། ད་དབང་གནང་གི་འདུག་ཟེར་ཡ་ད་དེ་རིང་དུ་བ་ཅིག་ལ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཞབས་བརྟན་འདུག་ཟེར་གྱི་འདུག་ན་ད་གང་ག་ལམ་སང་འུར་ལིང་ལིང་བྱས་ནས་ཡོང་ཡ་ཅིག་ཡོང་ཡ་ཡོད་རེད་བ། བྱས་ཙང་ད་དེའི་ཞན་ཆ་དེ་ག་ནས་ལྷག་བསྡད་ཡོད་རེད་ཟེར་ན། ཆོས་ཀྱི་སློབ་སྦྱོང་ལ་དོ་སྣང་མེད་པ་བྱས་ནས་ཆོས་ཀྱི་སོ་སོར་ཁ་ཐུག་ཁེ་ཕན་རག་ཡ་གི་བཟོ་འདྲ་ཅིག་ལ་དམིགས་པའི་གནས་སྟངས་གཅིག་དེ་རེད་བ། གནས་སྟངས་གཉིས་པ་དེ་གཅིག་དེ་ག་རེ་ཟེར་ན། ད་སྤྱི་ཚོགས་ཀྱི་གོམས་གཤིས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱི་ཚོགས་ཀྱི་གོམས་གཤིས་གཅིག་བྱས། གནས་སྟངས་གཉིས་པ་དེ་ང་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཡ་བྱས་ཙང་ཨ་ནི་མང་ཚོགས་ལ་ཡ་འདི་བྱེད་དུས་ཙང་ལ་ཡ་ནུབ་ཕྱོགས་པ་ད་དེང་སང་ང་རང་ཚོ་ནུབ་ཕྱོགས་ལ་ཕེབས་མཁན་དགེ་བཤེས་ཚོ་དང་ཁོ་རང་ཚོ་ནུབ་ཕྱོགས་ལ་སློབ་ཁྲིད་གནང་དུས་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། ཏག་ཏག་སློབ་ཚན་མར་འཆར་གཞི་བསྒྲིགས་བྱས། བདུན་ཕྲག་གཅིག་དང་འདི་གི་འཆར་གཞི་བསྒྲིགས་བྱས། དེ་ཡང་གཅིག་དཔེར་ན་སྤྱོད་འཇུག་འདྲ་བོ་ཅིག་ཡིན་པ་ན་སྤྱོད་འཇུག་གི་བཟོད་པའི་ལེའུ། དེ་ཡང་གནད་ཆེ་ས་རྡོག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 ་དེ་ག་ནང་བཞིན་བློ་སྦྱོང་དེ་ཚོ་བསྒྲིགས་བྱས་ཁོ་ཟླ་བ་གཅིག་གི་སློབ་ཚན་ཡང་ན་བདུན་ཕྲག་གཉིས་ཀྱི་སློབ་ཚན་ཆུ་ཚོད་ག་ཚད་ཀྱི་སློབ་ཚན་འདུག་སེ་བསྒྲིགས་གནང་གི་ཡོད་རེད་བ། མ་གཏོགས་ཆ་ཚང་བཤད་ཀྱི་མ་རེད་བ། ད་ཡིན་ནའི་ལས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་དེ་སྔོན་ཡིན་ན་ད་ག་རེ་ཡིན་ན་སྤྱོད་འཇུག་བཤད་ཀྱི་ཡོད་ན་སྤྱོད་འཇུག་མགོ་ནས་གཞུག་བར་ཅིག་བྱས། དེ་ཡང་ཅིག་གསུང་སྟངས་དེ་ག་རེ་ཟེར་དགོས་རེད། སྲོལ་རྒྱུན་རང་གི་གོམས་གཤིས་དེ་ནང་ལ་ཞུགས་ཀྱི་ཡོད་རེད་བ། དེ་གི་དཀའ་ངལ་ཆགས་ཀྱི་མེད་འགྲོ། ད་ང་ཚོ་ག་ལ་གང་འཚམ་འདུག་བ་ནས་ཚུར་ཡར་རྒྱས་འགྲོ་གནང་གི་ཡོད་རེད། དེ་ཡིན་དུས་ང་རང་ཚོའི་ད་ག་རེ་ཟེར་དགོས་རེད། དགོན་སྡེ་གྲྭ་ཚང་དང་དེ་ཚོའི་ངོས་ནས་སྤྱི་ཚོགས་ལ་མར་ཞབས་ཕྱི་ཞུ་མཁན་ཚོ་གི་ཡིན་ནའི་མི་སྒེར་ཅིག་སློབ་མའི་གནས་ཚད་ལ་དཔག་པའི་ཨ་ནི་སློབ་སྦྱོང་བསྒྲིགས་བྱས། དེ་ཡང་ཅིག་ད་ཐ་སྙད་དེ་ཚོ་མར་གོ་བདེ་པོ་དང་ཨ་ནི་ཅིག་ཕ་གིའི་དུས་ཚོད་ལ་དཔག་པའི་རིང་པོ་མིན་པ། འཚམ་པོ། ཨ་ནི་དེ་ཡང་སྲོལ་རྒྱུན་ནང་བཞིན་མིན་པ་བྱས། བླ་མས་ཡིན་ན་མར་བཤད་བསྡད་ཡ་གཅིག་པོ་མིན་པ་བྱས་ནས་དྲི་བ་དྲིས་ལན་དང་མཉམ་དུ་རྩེད་མོ་དང་དེ་འདྲས་ཀྱི་རྣམ་པའི་ཐོག་ནས་མར་སློབ་ཚན་བསྒྲིགས་པ་ཡིན་ན། ཨ་ནི་ ཏན་ཏན་འདི་བྱེད་ཀྱི་རེད། དེ་ད་ཕྱོགས་གཅིག་ནས་གོང་ས་མཆོག་གིས་མང་ཚོགས་ཚོ་ཡིན་ནའི་ད་སློབ་སྦྱོང་བྱེད་དགོས་རེད་ཟེར་ཏེ། ད་མཚན་ཉིད་ཀྱི་རིགས་ལམ་དེ་ཚོ་སྦྱང་དགོས་རེད་ཟེར་ནས་ཞེ་པོ་ཅིག་ད་གཟའ་སྔ་མོ་ནས་འབོད་སྐུལ་གནང་བསྡད་ཡག་གི་གནད་འགག་ཐུག་ས་གཅིག་དེ་ཏན་ཏན་དེ་སྒང་ཐུག་ཡོད་རེད་བསམ་གྱི་འདུག་ལགས་རེད། ད་ཡང་འདི་ང་ཚོ་བཀའ་མོལ་འདི་གནང་དུས་ཙམ་པ་གལ་ཆེན་པོ་གཅིག་ལ་ཡང་རྣམ་པ་གཉིས་ཀ་གི་མོས་མཐུན་གནང་མདོག་ཁ་པོ་རེད། མི་ད་ལྟ་ད་གདན་ས་གྲྭ་ཚང་ཁག་ལ་ཆ་བཞག་ཡོད་ན་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་སྟངས་འདི་སྲོལ་རྒྱུན་གྱི་སློབ་གཉེར་གནང་སྟངས་ཅིག་ཡོད་རེད། མི་ག་ཚོད་རེད། ཕྱག་དཔེ་རྒན་ཙམ་ནས་ཕྱག་དཔེ་ཁྲིད་ན་ཨ་ནི་དེ་རྩོད་པའི་ནང་ལ་ཡང་བརྡར་ཤ་བཅད་ན་འདི་གནང་ཡ་འདི་གི་འདི་དཔེ་དེ་ཡང་མུ་མཐུད་བྱས་གནས་དགོས་ཡ་དང་། ལྷག་པར་དུ་ད་ད་ལྟ་བོད་ཀྱི་རིག་གཞུང་ངོམ་ཆོག་ཡ། ཨ་ནི་ལྷག་པར་དུ་བོད་ཀྱི་རིག་གཞུང་འདི་གསོན་པོར་གནས་ཡོད་གསུང་ཡ་གི་ཆ་རྐྱེན་གཙོ་བོ་གཅིག་འདི་ད་མི་བསླབ་སློབ་གཉེར་གནང་སྟངས་དང་འདིའི་ཐོག་བརྡར་ཤ་བཅད་སྟངས་འདིའི་ཐོག་ནས་ཡོང་གི་ཡོད་རེད། ཡང་འདི་མ་ཉམས་པ་གནང་དགོས་ཡ་འདི་མི་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ད་ང་ཚོ་དུས་ཚོད་འདི་ད་ག་རྫོགས་སོང་། ཨ་ནི་ད་ལྟ་ཞལ་པར་སི་ཀའིབ་དྲ་ལམ་ཐོག་ལ་ཡ་རྡ་རམ་ས་ལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་33པ་འདིའི་ཐོག་ལ་ཡ་ཆེད་ཕེབས་གནང་བ་ཨ་ནི་སེར་བྱེས་རྒན་ཐབས་མཁས་བློ་གྲོས་ལགས་དང་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒན་བློ་གྲོས་བཟང་པོ་ལགས་རྣམ་པ་གཉིས་འདུག་ཅིང་། རྣམ་པ་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐལ་ལྡན་ལགས། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་3པའི་ཚེས་18ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་ནང་ཡོད་པའི་ཇམ་མུ་མཐོ་སློབ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་ཐོབ་སྟེ། མཐོ་སློབ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། སློབ་གྲྭ་དེའི་འཛིན་སྐྱོང་འགན་འཛིན་གཞོན་པ་སྐུ་ཞབས་ཨེ་མི་མཆོག་གིས་གསུངས་ན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་ཐེངས་འདིར་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཏེ། སློབ་ཐོན་ཟིན་པའི་སློབ་ཕྲུག་རྣམས་ལ་ཕྱག་འཁྱེར་དང་གསེར་གྱི་རྟགས་མ་སོགས་གཟེངས་རྟགས་ཁག་ཅིག་ཀྱང་གསོལ་སྩལ་གཏན་འཁེལ་བྱུང་ཡོད་པ་གསུངས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་སྔོན་དུ་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པའི་རྗེས་སུའང་བོད་མིའི་ཆོས་སྲིད་རང་དབང་གི་དོན་དུ་རང་ལུས་མེར་སྲེག་གནང་མཁན་གསུམ་གྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཏན་འབེབས་གནང་འདུག། རྒྱལ་གཅེས་པ་ཁོང་རྣམ་གསུམ་གྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་བ་དང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་ལྷག་བསམ་ཅན་ཁོང་རྣམ་གསུམ་གྱི་མངོན་འདོད་ལྟར། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་འདུག་ཞེས་འཁོད་འདུག། ཕྱི་ཚེས་16ཉིན་རྒྱབ་འཚེ་མེད་ཞི་བདེའི་ཐབས་ལམ་གོང་འཕེལ་ཐེབས་རྩ་ཁང་གི་རྒྱུན་ལས་ལྕམ་རོ་པན་བྷ་པ་ཇི་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་མགྲོན་དུ་ཕེབས་འདུག། ད་ད་ལྟ་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཁེམ་བོ་ཌི་ཡའི་སྲིད་བློན་ཧན་སན་གྱིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བར་བརྟེན། ཁོང་ཨོ་སི་ཁྲོ་ལི་ཡ་རུ་ཨོ་སི་ཁྲོ་ལི་ཡའི་ཨེ་སི་ཨན་ཞེས་པའི་ལྷན་ཚོགས་སུ་ཕེབས་སྐབས། མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་ལས་འགུལ་སྤེལ་གནང་འདུག། དེ་རིང་སྤྱི་ཚེས་17ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱལ་ཁབ་ཀྱི་འགོ་ཁྲིད་དང་འགོ་ཁྲིད་གཞོན་པ་འདེམས་བསྐོ་བྱས་ཡོད་པ་དང་། ཚོགས་ཞུགས་འཐུས་མི་ཚོས་འོས་ཤོག་འཕེན་ནས་ཞི་ཅིན་ཕིང་བསྐྱར་དུ་རྒྱལ་ཁབ་ཀྱི་འགོ་ཁྲིད་དུ་བདམས་ཡོད་ཅིང་། ཝང་ཆི་ཧྲན་ལ་ཚོགས་ཞུགས་འཐུས་མི་2968ཀྱི་མོས་མཐུན་དང་གཅིག་གིས་ངོ་རྒོལ་བྱས་པའི་འོག་འོས་ཤོག་གྲངས་འབོར་མང་པོའི་ཐོག་ནས་རྒྱལ་ཁབ་ཀྱི་འགོ་ཁྲིད་གཞོན་པའི་གྲས་སུ་འདེམས་ཡོད་ཅིང་། རྒྱ་ནག་ནང་ལ་རྒྱལ་ཁབ་ཀྱི་འགོ་ཁྲིད་མི་དམངས་འཐུས་ཚོགས་ཀྱི་འཐུས་མི་ཚོས་འོས་ཤོག་འཕེན་ནས་འདེམས་པའི་སྐབས། འགོ་ཁྲིད་ཀྱི་འོས་མི་གཅིག་དེ་རང་མ་གཏོགས་གཞན་འདེམས་དགོས་མེད་པ་རེད། བོད་རིགས་བུ་མོ་བསྟན་འཛིན་པད་མ་ལགས་སུ་ཐའི་ལེན་དུ་ཐའི་བོག་སིང་སྟེ་རྒྱལ་སྤྱིའི་ཁུ་ཚུར་དྲག་རྩལ་འགྲན་བསྡུར་ནང་ཞུགས་ཏེ་དངུལ་གྱི་རྟགས་མ་གཉིས་ཐོབ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཨེ་རོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། RFA, Channel 4.